བཀའ་དྲིན་ཆེ་ཟེར་ནས་དེ་ཞུ་གི་ཡོད། ད་དེ་ནས་གཉིས་པ་དེ་ལ་ད་ངེད་ཀྱི་ག་རེ་ཞུ་དགོས་རེད། ད་ཅི་ང་རང་ཚོ་གི་དེ་ནས་ཨ་མི་རི་ཀ་ནང་དེ་ནས་ཅི་བྱང་ཨ་རི་དགའ་ལྡན་གནས་ཆེན་འཛིན་སྐྱོང་ཚོགས་པ་བཙུགས་དེ་ཡི་རྗེས་ལ་ཡང་ཨ་ནི་དམངས་ཁྲོད་ཁ་བརྡ་ཟེར་དེ་ནས་མི་མང་གོ་རྟོགས་སྤེལ་ཡས་ཀྱི་དོན་དག་དེ་ནས་དམངས་ཁྲོད་ཁ་བརྡ་ཟེར་མཁན་དེ་བཙུགས་པ་བྱས། བཙུགས་པ་དེའི་ཐོག་ནས་དངོས་གནས་དྲང་གནས་ཀྱི་དེ་ནས་བསམ་ཡོད་ཅིག་དང་ཤེས་ཡོན་པ་ཨ་ནི་ལྷག་བསམ་རྣམ་དག་དེ་ནས་མི་སྣ་མང་པོ་ཅིག་དེའི་ཐོག་ལ་སྐད་ཆ་བཤད་བྱས། ཨ་ནི་གང་ལ་གང་འཚམ་གྱིས་ཨ་ནི་ང་རང་ཚོ་བོད་པའི་གི་སྤྱི་ཚོགས་ཟེར་ཡས་དེ་མི་གཅིག་གིས་གང་བཤད་པ་དེ་འུ་ལ་འཛིན་མི་དགོས་ཀྱི་དངོས་ཡོད་གནས་ཚུལ་ཤེས་ཐུབ་པ་མང་པོ་ཅིག་བྱུང་ཡོད་རེད། དེ་དང་ཕྱོགས་མཚུངས་ད་རེས་ང་ཚོ་འདི་ད་ལོ་གི་རིང་ལ་ཡང་ཡུ་རོབ་ཀྱི་ཐོག་ལ་ད་དམངས་ཁྲོད་ཁ་བརྡ་འོ་དེ་འདྲས་ཀྱི་ཐོག་ལ་ཡང་རྒྱུས་ལོན་བྱེད་ཡག་གི་ཐོག་ལ་དེ་འདྲས་ཅིག་བཙུགས་ཡོད་རེད། དེ་ཡིན་དུས་སྐབས་ལ་ད་རེས་ང་རང་ནི་ད་ཐུན་མོང་གི་ཐོག་ནས་ད་རེས་ཚོགས་གཙོ་ལ་ཡང་འདུག་སེ་བཀའ་འདྲི་དེ་ཞུ་གི་ཡོད། དེའི་སྐད་ཆ་དེ་གལ་ཆེན་པོ་ཡིན། གང་ཡིན་ཟེར་ལབ་པ་ཡིན་ན། 2013་གྱི་ལོ་ལ་ཡ་དེ་ནས་བྱང་ཨ་རི་དགའ་ལྡན་གནས་ཆེན་འཛིན་སྐྱོང་ཚོགས་པ་དཔལ་ལྡན་ཚོགས་གཙོ་མཆོག་གིས་དེ་ནས་ཅི་ག་རེ་ཟེར་དགོས་རེད། ད་དཀའ་བ་བརྒྱ་དང་འབད་པ་སྟོང་གི་སྒོ་ནས་ཨ་ནི་དམིགས་བསལ་གྱི་བོད་པ་རང་ཉིད་བོད་པའི་གི་དཀའ་ངལ་དེ་ཁ་ནང་གི་རྨ་དེ་ཁ་ནང་གསོ་དགོས་ཀྱི་འདུག་ཟེར་ནས་དེ་ནས་གཏམ་བཤད་དེ་འདྲས་ཅིག་སྤེལ་བ་ལ་བརྟེན་བྱས་ཨ་ནི་འདུག་སེ་ད་2013་ནས་ཨ་ནི་ཐོག་མ་ཁྱོད་རང་གི་འདུག་སེ་ད་སྐད་འབོད་དེ་འགོ་བཙུགས་པ་རེད། བྱས་ཙང་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་ཚོ་གི་བོད་པ་རང་གི་ངོས་ནས་དེ་ནས་དཀའ་ངལ་དེ་རང་ཉིད་ཀྱིས་སེལ་དགོས་འདུག་ཟེར་དེ་མི་སུ་གཅིག་གིས་དྲན་མི་ཐུབ་པ་ཞིག་རེད། ག་རེ་ཟེར་ལབ་ན་ང་རང་ཚོ་སྤྱི་ཚོགས་ལ་ཧ་ཅང་གི་གནོན་ཤུགས་ཆེན་པོ་ཅིག་སྤྲད་པ་ཡིན་དུས། བྱས་ཙང་དེའི་སྐོར་ཨ་ནི་ཁྱོད་རང་གིས་ཐོག་མར་འགོ་བཙུགས་སྟངས་ཨ་ནི་དེ་ནས་མར་ཅིག་དེ་དུས་སྐབས་ལ་ཡ་ཨ་ནི་ཀུན་སློང་ག་འདྲ་ཅིག་ཨ་ནི་བསམ་བློ་ག་འདྲ་ཅིག་བཏང་ནས་འགོ་བཙུགས་ཀྱི་ཡིན་པས་ཟེར་ནས་འདིར་ཨ་ནི་དེའི་ཐོག་ལ་ཨ་ནི་ཁྱོད་རང་གིས་ཨ་ནི་དངོས་ཡོད་གནས་ཚུལ་གང་ཡིན་པ་དེ་གི་དེ་ཨ་ནི་དྲི་བ་དང་པོ་ལ་དེ་ཅིག་གསུང་རོགས་བྱེད་ཡོད་ཟེར་ནས་དེ་ཞུ་གི་ཡོད། ལགས་སོ། དེ་ནས་དེ་རིང་དེ་ལ་ད་ཧྥ་རན་སི་བསྟན་སྲུང་ཚོགས་པ་གི་ཚོགས་གཙོ་གིས་དེ་ནས་ད་ལྟ་ད་ཀྱི་འདས་པའི་ལོ་རྒྱུས་ནང་ནས་ད་ཟེར་དགོས་ར། ད་2013་གི་བརྒྱུད་ལམ་གི་ནང་ནས། དེ་ནས་ད་ལས་འགུལ་འགོ་བཙུགས་པ་གི། དེ་ནས་ཀུན་སློང་དང་དམིགས་ཡུལ། དེ་ནས་རྒྱུ་མཚན་འདྲ་པོ་དེའི་ཐོག་ནས་དེ་ནས་ཀྱི་གསལ་བཤད་ཅིག་བཟོ་ན་ཟེར་ནས་ད་ལྟ་དེ་འདྲ་ཅིག་དྲི་བ་བཀོད་སོང་། དེ་འདྲ་ཡིན་དུས་དེ་ནས་ད་ཀྱི་ད་ལྟ་ང་ཚོ་ལབ་པ་ནང་བཞིན་ཁ་ཡི་ནང་གི་རྨ་དེ་ཁ་ནང་གསོ་དགོས་རེད་ཟེར་བ་ནང་བཞིན། དེ་ནས་བོད་པའི་དཀའ་ངལ་དེ་བོད་པའི་སྤྱི་ཚོགས་ནང་ལ་སེལ་དགོས་ཡོད་དུས། དེ་ནས་ད་ཀྱི་དཀའ་ངལ་དེ་སྡུག་རུས་བྱས་ན། ད་ག་ཚོད་ཀྱི་མི་ག་ཚོད་ཁུར་བསྡད་པས་ན་སྡུག་ཏུ་སྡུག་ཏུ་འགྲོ་ཡ་ཅིག་རེད་མ་གཏོགས་དྲག་ཏུ་འགྲོ་ཡ་མེད་པ་དེ། ད་96་ནས་ད་ལྟ་ད་2014་བར་2013་གི་བརྒྱུད་རིམ་བར་དུ་བལྟ་འོང་དུས་ཅིག་ཛ་དྲག་ཏུ་དྲག་ཏུ་དང་སྡུག་ཏུ་སྡུག་འགྲོ་ད་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་དེ་ལ་དེ་ནས། ཅིག་དེ་འདྲའི་ཅིག་བྱས་ན་འགྲིག་གི་མི་འདུག་སྤྱིར་ནས་བོད་པའི་གི་དེ་ནས་ཆོས་དང་རིག་གཞུང་དེ་ག་ནང་བཞིན་གྱི་དེ་ནས་ཅིག་སྒོས་སུ་ང་རང་ཚོ་དེ་ནས་བཙན་བྱོལ་ནང་ལ་གནས་བསྡད་པའི་གི་དེ་ནས་རྒྱ་ཆེ་མི་མང་དེ་ནས་ཆོས་ལུགས་ཁག་ཡོངས་རྫོགས་ཀྱི་ཐོག་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་གི་ཡོད་དུས། དེ་ནས་ད་དེ་བྱས་ན་འགྲིག་གི་མི་འདུག་ཟེར་མཁན་དེ་སུ་ཆགས་བསྡད་ཡོད་ཟེར་བས་ན་དཀའ་ངལ་སྤྲད་ས་གི་མི་དེ་ཚོ་ཆགས་བསྡད་ཡོད་དུས། དེ་ནས་ཀྱི་ད་གནས་སྟངས་དཀའ་ངལ་གདོང་ལེན་ག་ཚོད་ཅིག་བྱེད་དགོས་བྱུང་བས་ན་དེའི་ཐོག་ཅིག་བྱས་ན་ཡར་ལངས་སུ་མ་བརྒྱབ་པ་ཡིན་པས་ན་འདི་རིགས་ཅིག་བསྡད་པས་ན་ད་ཀྱི་བརྒྱུད་རིམ་གྱི་ནང་ལ་དེ་ནས་ང་ཚོ་ལ་ཆ་བཞག་པས་ན་མི་མེད་ཤུལ་མེད་དུ་འགྲོ་ཡ་དང་དེ་ནས་དེ་ག་ནང་བཞིན་བོད་ཟེར་ཡ་དེའང་དེ་ནས་ཀྱི་ཐེ་ཐེ་གི་དེ་དུ་འགྲོ་ཡ། ཆོས་ཟེར་ན་མཛུབ་འཛུགས་ས་མེད་པ་ཅིག་དང་། དེ་ནས་ཀྱི་འཇིག་རྟེན་གྱི་སྤྱི་ཚོགས་ཟེར་ན་མཛུབ་འཛུགས་ས་མེད་པ། དེ་ནས་དེ་འདྲའི་གི་དེ་ནས་ཀྱི་འཆམ་མཐུན། མི་རིགས་ཀྱི་ཤ་རྒྱུད་དུ་ཞེན་ཁོག་ཟེར་ཡ་དེ་ཚོ་བ་དེ་ནས་ཀྱི་ཁ་བཙོང་རྒྱུ་རེད་མ་གཏོགས་དོན་དམ་པའི་གི་ཐོག་ནས་ལོ་རྒྱུས་ཐོག་ལ་བྱུང་མ་མྱོང་བ་ཅིག་དང་། དེ་ནས་དུས་རབས་21་གི་ནང་ལོགས་ལ་འཛམ་བུ་གླིང་གི་ནང་ལོགས་ལ་དེ་ནས་ས་གནས་ནང་ལ་འཁོར་ཡ་མེད་པ་ཅིག་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་ཡོང་གི་ཡོད་དུས། དེ་ནས་ད་དེ་དེ་འདྲའི་ཅིག་བཞག་པས་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་ན། དེ་ནས་སོ་སོ་གི་ངོས་ནས་ཀྱི་ཀུན་སློང་དེ་འདྲ་ཅིག་ཁུར་ན་དེ་ནས་ད་བདེན་པ་ར་སྤྲོད་བྱེད་ཡག་གི་ལས་འགུལ་དེ་བརྩམས་པ་ཡིན། དེ་ནས་བདེན་པ་ར་སྤྲོད་ཀྱི་ལས་འགུལ་དེ་བརྩམས་འོང་དུས། གང་རེད་ཟེར་བ་ན་ད་2013་སྤྱི་ཟླ་5་པ་གི་ནང་ལོགས་ལ་བརྩམས་པ་རེད། ལས་འགུལ་དང་པོ་སྤེལ་ས་དེ་ཝ་ཤིང་ཊོན་གྱི་ཊི་མེ་རི་ལེན་ཡུ་ནི་ཝར་སི་ཊི་གི་ནང་ལ་ང་ཚོ་མི་བརྒྱད་ཡོད། མི་བརྒྱད་ཡོད། ང་ཚོ་མི་བརྒྱད་ཀྱིས་དེ་ནས་ལས་འགུལ་སྤེལ་བ་ཡིན། ལས་འགུལ་དེ་ཚོ་ཡག་པོ་ཞེ་དྲག་ཆགས་སོང་། དེ་ནས་བོད་པ་མང་པོ་ཅིག་ད་གྲོགས་པོ་གྲོགས་མོ་ཡིན་ན་རེད། ཕ་ཡུལ་གཅིག་པ་ཡིན་ན་རེད། དེ་ག་ནང་བཞིན་གྱི་དེ་ནས་ཅིག་དུས་རྒྱུན་གྱི་དེ་ནས་ཅིག་བོད་པའི་སྤྱི་ཚོགས་ཐོག་ལ་ཤ་ཞེན་དང་ཞེན་པོ་ཡོད་དོ་དེ་ཚོ་གིས་ན་ད་དེ་ཉེན་ཁ་ཆེན་པོ་རེད། ཁྱེད་རང་ཚོ་དཀའ་ངལ་འཕྲད་གི་རེད། ཁྱེད་རང་ཚོ་ཡང་འགྲོ་ཐུབ་བསྡད་ཐུབ་མ་ཤེས་པ་ཆགས་གི་རེད་ཟེར་ནས་དེ་འདྲའི་ལྷ་དང་མང་པོ་བརྒྱབ་སོང་རྗེས། ང་ཚོ་གིས་ད་ཅིག་དེ་དེ་འདྲའི་གི་བསམ་བློ་གཏོང་བསྡད་པ་ཡིན་ན་དེ་ནི་དེ་སྡུག་ཏུ་འགྲོ་ཡ་ཅིག་དང་ཛ་དྲག་ཏུ་འགྲོ་ཡ་ཅིག་རེད་མ་གཏོགས་མི་འདུག་དེ་འདྲ་ཡིན་དུས་ད་ཅིག་ཁོ་རང་དེ་ནས་དེ་འདྲའི་གི་ལས་འགུལ་སྤེལ་ནས་དེ་ནས་ཆབ་ཀྱི་བཞག་ནས་དེ་ནས་ལག་བསྟར་བྱས་ནས་ཁོ་རང་གི་མདུན་ལ་ལོག་ནས་དེ་ནས་ཅིག་བྱས་པས་ན་ཁོ་བསམ་བློ་ཅིག་འཁོར་གི་རེད། གཅིག་ནས། གཉིས་ནས་དེ་ནས་རྒྱ་ཆེའི་མི་མང་གིས་ན་ད་ཅིག་བདེན་པ་སུ་རེད་རྫུན་མ་སུ་རེད་ཀྱི་དབྱེ་བ་ཅིག་དེ་འདྲ་འཚོལ་ཡག་གི་ཁོ་དོ་སྣང་ཅིག་སླེབས་གི་རེད། དེ་ཡིན་དུས་ད་ང་ཚོའི་མི་བརྒྱའི་གནས་སྟངས་ག་འདྲ་ཅིག་ཆགས་པ་ཡིན་ན། དེ་ནས་གནད་འགག་ཟེར་ནས་གང་ཡང་མི་འདུག་ད་སྤྱིར་བཏང་སོ་སོ་གིས་ད་རང་སོ་སོ་གིས་ད་སྲོག་ལ་ཡིན་ན་རེད། དེ་ག་ནང་བཞིན་གྱི་དེ་ནས་ཀྱི་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། སྤྱི་ཚོགས་ཀྱི་ཐོག་གང་ཅིའི་ཐོག་ནས་གནོད་འཚེ་ཡོང་གི་རེད་དེ། ད་གནོད་འཚེ་ཡོང་གི་རེད་ཟེར་ནས་བསྡད་པ་ཡིན་ན་འགྲིག་ཐབས་མེད་པ་ཅིག་ཆགས་བསྡད་ཀྱི་འདུག་ད་ག་འདྲ་ཅིག་གནད་དོན་ག་འདྲ་ཅིག་ཆགས་པ་ཡིན་ན་ད་གནད་འགག་ཟེར་གང་ཡང་མི་འདུག་དེ་འདྲ་ཡིན་དུས་ང་ཚོ་འུ་ཐུག་པ་གི་ད་མི་ཤ་སྟག་ཡིན། དེ་འདྲ་ཡིན་དུས་ང་ཚོ་གི་བསམ་བློ་དང་ཀུན་སློང་དེ་ཚོ་ཁུ་ཐུག་ན་རྩ་བ་ཉིད་ནས་ནོར་མེད། དེ་འདྲ་ཡིན་དུས་དེ་ནས་ཀྱི་ང་ཚོ་ད་ཀྱི་འདི་འདས་པའི་གི་ལོ་རྒྱུས་ཀྱི་གནས་སྟངས་འདི་འདྲ་རེད། མ་འོངས་པ་གི་ད་བརྒྱུད་རིམ་ནང་ག་འདྲ་ཅིག་ཆགས་པ་ཡིན་ན་ད་མཐར་གཅིག་ཏུ་བདེན་པ་ར་སྤྲོད་བྱེད་ཡག་དེ་ནས་དེ་ཡི་ཀྱི་བདེན་པའི་ཡར་ལངས་ཀྱི་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཐོག་ནས་ད་འདི་ཀྱི་རྩོད་ལེན་གྱི་མ་བརྒྱབ་པ་ཡིན་ན་འདི་འདྲའི་རྒྱག་ཐུབ་ཐབས་མེད་པ་ཅིག་ཆགས་ཀྱི་འདུག་ཟེར་ནས་ཁོ་རང་ཚོ་ལ་བཤད་པ་ཡིན། དེ་ག་ནང་བཞིན་གྱི་ང་ཚོ་ཡི་ཀུན་སློང་དེ་ག་རང་ཡིན། དམིགས་ཡུལ་དེ་ག་ཡིན། དེ་འདྲ་ཡིན་དུས་དེ་ནས་ཀྱི་དེ་ནས་བཟུང་སྟེ་དེ་ནས་ཇི་ལྟར་གྲུབ་པ་ནང་ལོགས་ལ་དེ་ན་དེ་ནས་མི་རིགས་ཟེར་ན་ང་ཚོ་འགྲོ་ག་ཡིན། ང་ཚོ་དེ་དུས་མི་12ཡོད། དེ་ག་ནང་བཞིན་དེ་ནས་ཀྱི་སྤྱི་ཟླ་བདུན་པ་ནང་ལོགས་ལ་ང་ཚོ་ཨོ་སི་ཀྲི་ལི་ཡ་ལ་འགྲོ་བ་ཡིན། ཨོ་སི་ཀྲི་ལི་ཡ་ལ་ང་དང་ངའི་རོགས་པ་གཅིག་ཡོད། དེ་ནས་ཐག་རིང་པོ་རེད། དེ་ནས་ཁ་ཤས་ལ་ད་པ་སེ་དང་ཆ་རྐྱེན་གང་ཅིའི་ཐོག་ནས་མ་འདང་བ་དུས་ད་ཀྱི་ང་གཉིས་མི་གཉིས་ཡིན་གཅིག་མིན་གཉིས་འགྲོ་བ་ཡིན། འགྲོ་ཐུབ་པ་བྱས་ནས་འགྲོ་བ་ཡིན། དེ་ནས་སྤྱི་ཟླ་དགུ་པ་གི་ནང་ལོགས་ལ་ང་ཚོ་དེ་ནས་ཇོར་ཇི་ཡ་ལ་ང་ཚོ་འགྲོ་བ་ཡིན། དེ་ནས་སྤྱི་ཟླ་10པ་གི་ནང་ལོགས་ལ། དེ་ནས་ནིའུ་ཡོག་སི་ཊི་ལ་ང་ཚོ་མི་18ཡོད། དེ་ནས་དེ་འདྲའི་བྱས་ནས་དེ་ནས་ལས་འགུལ་གྱི་ད་སྤེལ་སྟངས་ཀྱི་བརྒྱུད་རིམ་འདྲ་པོ་2013ནང་དུ་ཆགས་པ་རེད། དེ་ནས་2014གི་ནང་ལོགས་ལ་ད་ཡང་སྤྱི་ཟླ་གསུམ་པ་གི་ཚེས་པ་7ལ་ཝ་ཤིང་ཊོན་ལ་འགོ་བཙུགས་ན་དེ་ནས་ཅིག་དེ་འདྲའི་བྱས་ནས་ད་དེའི་ནང་ལ་བོད་པ་བརྒྱ་ཡར་མར་ཅིག་དང་དེ་ནས་ད་དགེ་བཤེས་སྐལ་བཟང་རྒྱ་མཚོ་གིས། དེ་ནས་སློབ་མ་དེ་ཚོ་དེ་ནས་ཀྱི་དེའི་ནང་ལ་འཛུལ་ཞུགས་བྱས་ན། དེ་ནས་དེ་རིང་བྱས་ན་ང་ཚོ་ད་ཀྱི་ཕར་ཚུར་མི་འདུག་མི་700ལྷག་ཙམ་ཅིག་གིས་ལས་འགུལ་བ་དེ་རིང་བྱས་ན་སྤེལ་བ་རེད། དེ་དེ་རིང་ཡིན་དུས་ཀྱི་ང་ཚོ་གི་ངོས་ནས་ད་ཀྱི་ཨ་མི་རི་ཀ་རེད། དེ་ག་ནང་བཞིན་དུ་ཡོ་རོབ་རྒྱལ་ཁབ་ཀྱི་དམངས་གཙོ་ཚད་དང་ལྡན་པ་འགྲོ་བ་མི་གི་ཐོབ་ཐང་ཆ་ཚང་པ་ལོངས་སྤྱོད་ས་ཡོད་ས། དེ་ནས་ཀྱི་དེ་འདྲའི་ཅིག་གི་ནང་ལོགས་ལ། ད་ཐེངས་ཀྱི་གོ་ན་མ་གོ་མདོག་མདོག་བྱས་ཏེ་ཀྱི་ཤེས་ན་མ་ཤེས་མདོག་མདོག་བྱས་ན་ཀྱི་ལྐུགས་པ་ཨུ་ཚུགས་བྱས་བསྡད་པས་ན། དེ་ནས་མ་འོངས་པར་དེ་ནས་ལོ་རྒྱུས་ཀྱི་ནང་ལོགས་ལ་དེ་ནས་བརྒྱུད་ནས་དེ་ནས་ན་ཚ་ཆེན་པོ་ཅིག་དང་དེ་ནས་བོད་པའི་ཆོས་དང་རིག་གཞུང་གང་ཅི་གི་ཐོག་ནས་ན་རེད། དེ་ག་ནང་བཞིན་གྱི་ཀྱི་མཐུན་འབྲེལ་གྱི་མཐུན་ལམ་གྱི་ཐོག་ནས་ན་རེད། གང་ཅི་གི་ཐོག་ནས་ད་བརྡབ་གསིག་ཆེན་པོ་ཅིག་འགྲོ་གི་ཡོད་དུས། དེ་ནས་རིག་གི་མི་འདུག་ཟེར་ང་ཚོ་ཨུ་ཚུགས་ཐག་གཅོད་བྱེད་པའི་རྒྱུ་མཚན་གཅིག་དེ་རེད། དེ་ག་ནང་བཞིན་དེ་ཡང་དེ་ནས་ཀྱི་བདེན་པ་བདེན་པ་ར་སྤྲོད་ཟེར་བ་ནང་བཞིན་མིང་དང་དོན་མཚུངས་པ་གི་ཁོ་བདེན་པ་རང་ཡིན་མ་གཏོགས་ཟེར་བའི་ནི་དེ་ལ་ཅི་ཡང་ཅི་རྫུན་བཟོ་དང་རྟོག་བཟོ་དེ་འདྲའི་གི་དེ་ནས་ཧམ་བཤད་བྱེད་ཡོད་དམ་སྣ་གཅིག་ཡོད་མ་རེད། ང་ཚོ་ཁྱེད་སོ་སོ་གི་ཀུན་སློང་མེད་དམིགས་ཡུལ་མེད་བྱས་པས་ན་ལམ་ཁ་རག་གི་རེད་ཟེར་ས་ང་ཚོ་ལ་ཚོར་སྣང་ཁོ་ཡང་མེད། དེ་ནས་དེ་ག་ནང་བཞིན་ད་ཀྱི་ང་ཚོ་དེ་འདྲའི་གི་འགྲོ་བསྡད་དུས། དེ་ནས་དགེ་བཤེས་སྐལ་བཟང་གི་སློབ་མ་དེ་ཚོ་ཡིན་ན་ད་ཀྱི་ཐེངས་མ་ཁ་ཤས་ལ་དེ་ནས་ང་ཚོ་གི་ལས་འགུལ་སྤེལ་སྟངས་དང་བྱེད་སྟངས་ཀྱི་ཐོག་ལ་དེ་ནས་ཁོ་རང་ཚོ་ཉམས་ཞིབ་བྱས་ན་དེ་རེད་བྱས་ན་དེ་ནས་ཟོལ་དང་དེ་འདྲ་བྱས་ན་སླ་ཡོད་རེད། མི་ཁ་ཤས་སླ་སོང་ཆ་དུ་ཞུགས་ཡོད་མ་རེད། དེ་འདྲ་བྱས་ཏེ་དེ་ནས་ཀྱི་ཁོ་རང་ཚོ་གི་ངོས་ནས་ན་ང་ཚོ་དངོས་གནས་ལྷག་བསམ་རྣམ་དག་ཅིག་ཆོས་དང་མཐུན་པ་དང་འཇིག་རྟེན་མཐུན་པ། དེ་ནས་སོ་སོའི་དཀའ་ངལ་དེ་ངོ་ཤེས་པའི་ཐོག་ནས་དེ་ནས་ཀྱི་དམངས་གཙོའི་ལྟ་གྲུབ་དང་མཐུན་པ་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཐོག་ནས་འདི་འདྲ་ཅིག་སྤེལ་གྱི་ཡོད་དུས། དེ་ནས་དེ་ལ་ད་ཀྱི་མཉམ་དུ་ལ་ལས་འགུལ་སྤེལ་ན་དེ་ནས་དེའི་ཐོག་ལ་ད་ང་ཚོ་མཉམ་ཞུགས་ཀྱི་ཐོག་ནས་ང་ཚོ་ད་ཆོས་བརྒྱུད་ཅིག་དཀའ་ངལ་ཅིག་ཡིན་བསྡད་དུས་ དེ་ནས་ཅིག་མི་མང་པོ་ས་ཡ་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་དུས། དེ་ནས་དེའི་ཆེད་དུ་ལ་ད་ང་ཚོ་ཡིན་ན་མཉམ་ཞུགས་བྱེད་ཀྱི་ཡིན། ང་ཚོ་ཕྱག་དུ་སྤེལ་དགོས་ཀྱི་འདུག་དེ་ནས་ཡག་པོ་འདུག་ཟེར་ནས་ད་ཅིག་2014་གི་སྤྱི་ཟླ་7་པ་གི་ནང་ལོགས་ལ་ད་དངོས་སུ་དེ་འདྲ་བྱས་ནས་ཞུགས་པ་རེད། དེ་ནས་ཨོ་སི་ཀྲི་ལི་ཡར་ད་ཁོང་ཚོ་མི་ཁ་ཤས་གོ་སྒྲིག་ཞུས། ཁོང་རྣམ་པ་ཚོ་གིས་ཞུས་པ་རེད། འགྲོ་གྲོན་དེ་ཚོ་ཁོང་རྣམ་པ་ཚོ་གིས་གནང་བ་རེད། དེ་རེད་མ་གཏོགས་ཟེར་གི་ནི་དེའི་སྔོན་དུ་བ་ནི་ད་ཁོང་ཚོ་ང་ཚོ་ད་ཅིག་ག་འདྲ་སྤེལ་གི་འདུག་དེ་ནི་ཆེ་མཐོང་འདྲ་པོ་ཅིག་ག་འདྲ་འདུག་ད་ནི་ཁོང་རང་ཚོ་མཉམ་ཞུགས་བྱས་ནས་དེ་འདྲ་འགྲོ་བསྡད་པ་རེད་མ་གཏོགས་ཟེར་གི་ནི་ལས་འགུལ་དངོས་སུ་ནང་ལ་ཞུགས་ཡོད་མ་རེད། ལགས་སོ་ལགས་སོ། དེ་འདྲ་རེད། དེ་ནས་ང་ཚོས་ཅིག་དེ་འདྲ་ཡིན་དུས་དེ་ནས་ཅིག་མ་འོངས་པ་ལ་ཡིན་ན་ད་ཅིག་དེ་འདྲའི་གི་མུ་མཐུད་ནས་འགྲོ་ཡ་ཅིག་དཀའ་ངལ་གདོང་ལེན་ག་ཚོད་བྱེད་དགོས་བྱུང་ན་རེད། ཅིག་ཡ་གི་ཅིག་སོ་སོ་ད་སེམས་ཤུགས་ཟེར་བ་མ་རེད་ན་དེ་འདྲའི་གི་ཅིག་སེམས་ཤུགས་ཆེན་པོ་ཡོད། དེ་ག་ནང་བཞིན་གི་དེ་ནས་ཅིག་མུ་མཐུད་ནས་འགྲོ་བ་ཡིན་ན་ཏན་ཏན་གི་རྒྱལ་ཁ་ཅིག་ཐོབ་ས་རེད། སོང་ཙང་འདྲ་པོ་དེ་ལས་ཚོར་སྣང་ལ་སོང་གང་རེད་ཟེར་བ་ཡིན་ན་བོད་པའི་སྤྱི་ཚོགས་ནང་ནས་དེ་ནས་ཅིག་སྔོན་མ་2008་ལ་ང་ཚོ་ནིའུ་ཡོག་སི་ཊི་ནང་ལ་རེད། དུ་བ་ལ་ད་བདེན་པ་ར་སྤྲོད་བྱས་པ་རེད། བྱས་ཡོང་དུས་དེ་ནས་ཅིག་ཆུང་འོང་ཉེ་ཅིག་དང་དེ་ནས་དེ་ག་ནང་ཡི་གེ་ཅིག་ད་ཅིག་རྡོ་རྒྱུག་པ་དེ་རུ་གཡོག་ཡོང་ཉེ་ཐ་ལ་ཤུ་ཡོང་ཉེ་དེ་ག་ནང་ཡི་གེ་དེ་ནས་ཁ་ངན་ཚིག་ངན་བཤད་ནས་མང་པོ་ཞིག་རག་ཡོད་རེད། དེ་ནས་ད་2013་ནས་ང་ཚོ་མི་ཉུང་ཉུང་ཞིག་རག་རེད། དེ་ཅིག་ནིའུ་ཡོག་སི་ཊི་དུ་བ་ལ་ཁོ་རང་ཚོ་བོད་པ་ད་མང་ཤོས་ཅིག་རེད། དེ་རེད། དེའི་ནང་ལོགས་ལ་ད་མི་གཅིག་གཉིས་རེ་ཆུང་བ་གཉིས་ལ་ཅིག་འདུག་མ་གཏོགས་ཟེར་ནི་ཡེ་མེད་ཅིག་ན་རྒྱུ་འདུག་བ་དེ་ནི་དེ་འདྲ་ཞིག་རག་མི་འདུག་ཅེས། གཉིས་ནས་དེ་ནི་ཅིག་བོད་པའི་ཁྱིམ་ཚང་གི་ནང་ནས་ད་ཅིག་དེ་དངོས་གནས་ཅིག་ཆོས་དང་ཟང་ཟིང་གི་འབྲེལ་བ་ཅིག་བྱེད་དགོས་ཀྱི་རེད་ཟེར་ཡ་དང་ཁ་དང་ཁ་བའི་དབྱེ་འབྱེད་བྱེད་དགོས་ཀྱི་རེད། སྣ་གཅིག་ཐུབ་ཐུབ་ཀྱི་ལས་ཀ་བྱེད་དགོས་རེད་ཟེར་ཡ་དེ་ཚོ་བཙན་དབང་རང་རེད། དེ་ནི་ཅིག་ཁྱེད་ཚོ་ད་ཅིག་ཆོས་ལུགས་ཀྱི་དབྱེ་འབྱེད་ཁོ་རང་དེ་ནི་ཅིག་འཇིག་རྟེན་མ་མཐུན་པ་ཆོས་ལུགས་མ་མཐུན་པ་དེ་ནི་མ་མཐུན་ལྟ་གྲུབ་མ་མཐུན་པ་ཡིན་དུས་དེ་ནི་དེ་ད་དཔེ་མ་སྲིད་པའི་ཁྱེད་རང་ཚོ་ལ་བརྙས་བཅོས་ཞུ་བྱས་ཀྱང་ཁྱེད་རང་ཚོ་ཁག་མི་འདུག་ཟེར་མཁན་དེ་འདྲ་མང་པོ་ཅིག་ལབ་ཡོང་གི་འདུག་དེ་འདྲ་ཡིན་དུས་དེ་ནི་ཅིག་དེ་འདྲའི་གི་དེ་ནི་ཅིག་གོ་རྟོགས་ཅིག་སྤེལ་ཚར་བས་ན་ད་ཅིག་ད་ལྟ་འདི་ང་ཚོས་ད་ལྟ་སྐབས་སུ་བབས་པའི་གི་ང་ཚོ་ད་ཅིག་དགའ་ལྡན་སྙན་བརྒྱུད་ཀྱི་བསྟན་པའི་རྗེས་སུ་འགྲོ་མཁན་ཚང་མ་ལ་དཀའ་ངལ་དེ་འདྲ་ཅིག་འཕྲད་རེད་དེ། དེ་ནི་ཅིག་མ་འོངས་པ་ལ་དེ་འདི་དེ་འདྲ་ཅིག་ལྷག་བསྡད་པས་ན་མ་འོངས་པ་ལ་ཆོས་ལུགས་ཡིན་མིན་ལ་ངས་དགོངས་པ་རྒྱག་མ་སྲིད་ཡོད་མ་རེད་དྲན་གི་ཡོད། འདས་པའི་གི་ལོ་རྒྱུས་ནང་ལ་བལྟས་པས་ན་ད་ཅིག་ཏཱ་ལའི་ལྔ་པ་ནས་བཟུང་སྟེ་ཅིག་ལོ་རྒྱུས་ནང་ལ་མར་ཅིག་བལྟ་འོང་དུས་ཧང་སང་བ་ཡ་དེ་ནི་དངོས་གནས་ཀྱི་ཕར་དེ་འདྲའི་ཞེད་སྣང་བྱེད་པ་ཡ་དེ་འདྲ་མང་པོ་ཅིག་འདུག་བ། དེ་འདྲ་ཡིན་དུས་དེ་ནི་ཅིག་ད་ལྟ་ང་ཚོ་གི་ལས་འགུལ་དེ་ལམ་ལྷོང་ལྡན་པ་ཅིག་ཡག་པོ་ཅིག་བྱུང་བས་ན་འདི་གི་ཆོས་བརྒྱུད་ཡོངས་རྫོགས་ལ་ཕན་ཐོགས་ཀྱི་རེད། དེ་ག་ནང་བཞིན་གྱི་བོད་མི་མང་ཚང་མ་ལ་ད་ཅིག་ཁ་དམངས་གཙོ་ཙམ་གྱིས་མ་ཡིན་པ་གི་དོན་དམ་པའི་གི་དམངས་གཙོའི་ལམ་ཁ་ལ་བསྐྱོད་ཐུབ་ཡ་ལ་དགེ་མཚན་ཆེན་པོ་ཡོང་ས་རེད་གསུངས་ཙང་འདྲ་པོ་ང་ཚོ་ཀུན་སློང་དེ་འདྲ་གི་དེ་ནི་ཅིག་དམིགས་ཡུལ་འདྲ་པོ་དེ་འདྲ་བྱས་ན་ང་ཚོ་ད་ཅིག་ཨུ་ཚུགས་ཐབས་ཤེས་བྱེད་པའི་རྒྱུ་མཚན་འདྲ་པོ་དེ་དེ་འདྲ་ཆགས་བསྡད་ཡོད་ཟེར་ཡ་ཐུགས་སུ་ཡིན། ལགས་སོ། བཀའ་དྲིན་ཆེ། ཨ་ནི་ད་ལྟ་འདི་ཅིག་ཞུ་དགོས་སོང་། ད་ལྟ་ཚོགས་གཙོ་ལགས་ཁྱོད་རང་ད་ལྟ་གོང་དུ་གསུངས་སོང་། དེ་ནས་སྔ་མོ་2008་ལ་ལས་འགུལ་སྤེལ་སྟངས་སྐབས་ལ་ཡ་ཨ་ནི་དཔེ་བོད་པ་དེ་ཚོ་ཆུ་བཞི་སྒང་གསུམ་གྱི་འཐབ་རྩོད་བྱེད་ཡ་ལ་སོགས་པ་དེ་གི་དེ་2013་གི་ལོ་ལ་ཨ་ནི་དཔེ་གང་གང་འཚམ་གྱི་འགྱུར་བ་ཕྱིན་བྱས་ཨ་ནི་འདུག་སུ་ད་ལོ་རྒྱུས་ཡོད་ས་ནི་མི་འདུག་གང་ལྟར་དངོས་ཡོད་གནས་ཚུལ་ལ་ཉམས་ཞིབ་བྱས་པའི་གི་ད་གྲུབ་འབྲས་འདྲ་པོ་ཅིག་དེ་འདྲ་རེད་ཤག་ཅེས་གསུངས་སོང་། ད་དེ་སྤྱིར་བཏང་བྱས་ན་དེ་དངོས་ཡོད་ཆགས་ཀྱི་འདུག་རེད་པ། དེ་རིང་ཁ་སང་ལ་ཆ་བཞག་པ་ཡིན་ན་གང་ལྟར་ཅིག་ད་སྐད་འབོད་དོ་ལོ་ཡོ་རོབ་ལ་ཆ་བཞག་གང་ལྟར་ད་ཁྱོད་རང་དངོས་སུ་བཞུགས་ཡོད་རེད། ཨ་ནི་མང་པོ་ཅིག་དེ་བཤད་མི་འདུག་ག་ལ། ཨ་ནི་བོད་པའི་བོད་པའི་བར་དངོས་གནས་ཀྱི་ཚང་མ་གི་བསམ་བློ་ཅིག་ལུགས་སྲོལ་གྱི་གནས་པ་ཨ་ནི་ཅིག་བོད་པ་ཟེར་མཁན་དེ་ལ་དངོས་གནས་ཀྱི་བོད་མི་རིགས་ཟེར་དེ་ཁས་བླངས་དགོས་ཀྱི་འདུག་འདི་ནི་བོད་མི་རིགས་ཀྱི་ལྟ་བ་ཡོད་མཁན་མང་པོ་ཅིག་གིས་དེ་འདྲས་ཀྱི་ཐོག་ནས་ད་བསམ་བློ་གུ་ཡངས་ཀྱི་ཐོག་ལ་ཅིག་མཉམ་དུ་སྐད་ཆ་བཤད་ཡ། ཨ་ནི་མཐུན་པའི་གི་ཕྱོགས་དེ་ཚོ་བགྲོ་གླེང་བྱེད་ཡ། མ་མཐུན་པའི་ཕྱོགས་དེ་ཚོ་ཕར་བཞག་ཡ་ལ་སོགས་པ་དེ་འདྲས་གནང་གི་འདུག་དེ་ཡིན་དུས་ག་ལ་དེ་རིང་ཁ་སང་དམིགས་སུ་བཀར་ནས་ཡང་དེ་ནས་བར་ལ་ཨ་ནི་དཔེ་ཤུགས་ཆེན་པོ་ཅིག་རེད་པ། ཆུ་བཞི་སྒང་གསུམ་གྱི་དེ་ནས་ཅིག་རྩོད་རྙོག་འདྲ་པོ་ཞིག་བཟོ་གི་འདུག་ག་རེ་ཟེར་ལབ་ན་མི་འདི་ནི་འདི་གི་བྱ་བ་ཁོ་ཚོ་མཉམ་དུ་སྐད་ཆ་བཤད་བྱས་དེ་ཚོ་ཧ་ཅང་གི་ལས་འགུལ་ཟེར་དེ་འདྲ་ཅིག་མང་པོ་ཅིག་ཡོང་འདུག་དེ་ཙམ་མ་ཟད་ད་ལྟ་ཆུ་ཚོད་ཁྱོད་རང་གིས་འདི་གསུངས་སོང་བ། དེ་ནས་2013་གི་ལས་འགུལ་དང་འབྲེལ་བའི་ཐོག་ནས་ད་ག་རེ་ལབ་ཀྱི་འདུག་ཟེར་ན་མི་ཚོ་གིས་ཨ་ནི་ཁྱོད་རང་ཚོ་གིས་དེ་ཡང་ཅིག་ལོ་རྒྱུས་ཤེས་མཁན་དེ་འདྲ་རེད་པ། ཨ་ནི་མི་བསམ་བློ་ཡོད་མཁན་དེ་ཚོ་གིས་ཁྱོད་རང་ཚོ་གི་ཆོས་ཚོགས་ལ་དཀའ་ངལ་ཡོད་པ་དེ་ང་ཚོ་ཤེས་ཀྱི་ཡོད། དངོས་གནས་དྲང་གནས་ཀྱི་ཅིག་ནང་པ་སངས་རྒྱས་ཀྱི་གྲལ་ནང་མ་རེད་ཟེར་ཡ། ཨ་ནི་ད་ག་ནང་བཞིན་གྱི་ཁྱོད་རང་ཚོ་གི་སྐྱབས་གནས་མཐར་ཐུག་དེ་ཚོ་ཨ་ནི་དཔེ་སྐྱབས་འགྲོ་སྡོམ་པ་དང་ཡོད་མ་རེད་ཟེར་ཡ། ཨ་ནི་ལྷ་འདྲེ་རེད་ཟེར་ཡ། ཨ་ནི་ཆོས་ཚོགས་མི་དེ་ཚོ་ཡང་ཨ་ནི་དཔེ་ད་ཅིག་ཉེ་ཆར་དེ་བ་ཤེས་དང་ཤེས་བཞིན་པར་བ་ཨ་ནི་དཔེ་ག་སོ་བོར་ད་ཅིག་སྤྱི་ཚོགས་ཁོ་རང་ནང་ལ་ཨ་ནི་དཔེ་ནད་པ་འགོ་ན་ཚ་འགོ་བའི་གི་མི་ནང་བཞིན་རེད། དེ་འདྲའི་གི་ཟུར་དུ་བཀག་དགོས་རེད་ཟེར་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ང་ཚོ་ཤེས་ཀྱི་ཡོད། ཡིན་པ་ཡིན་ན་ཡང་ཁོ་ཚོ་ག་རེ་ལབ་ཀྱི་འདུག་ཟེར་བ། ཡིན་ན་ཡང་ག་རེ་ལབ་ཀྱི་འདུག་ཟེར་ན། ཨ་ནི་ཁྱོད་རང་ཚོ་གི་མི་རིགས་གཞན་ལ་བརྟེན་དགོས་ཡ་མི་འདུག་ཨ། ཁྱོད་ཚོ་གིས་ཤེས་ཀྱི་འདུག་དེ་ནི་ཁ་ནང་གི་རྨ་དེ་ཁ་ནང་གསོ་དགོས་པ་ཡིན་ཙང་ཨ་ནི་མི་རིགས་གཞན་ལ་བརྟེན་དགོས་ཀྱི་མི་འདུག་ཨ། བྱས་ཙང་ཁྱོད་རང་ཚོ་བོད་པ་རང་གི་ངོས་ནས་བྱས་ན་དེ་ང་ཚོ་བོད་པ་ངོས་ནས་ལྟ་སྟངས་ཤིག་འདུག་ཁོ་ཚོ་གིས་ག་རེ་ཚོར་གྱི་འདུག་ཟེར་ལབ་པ་ཡིན་ན་དེ་འདྲ་ལབ་དགོས་ཀྱི་རྒྱུ་མཚན་ཅིག་ཡོད་རེད་བ། ག་རེ་ཚོར་གྱི་འདུག་ཟེར་ན། ཨ་ནི་བོད་པའི་གི་མི་རིགས་གཞན་ལ་བརྟེན་བྱས་ཨ་ནི་བོད་པ་མང་པོ་ལ་དམ་བཅུག་ཡ་དེ་ལུགས་སྲོལ་དེ་ཆེན་པོ་ཡོད་རེད། ག་རེ་ཡོད་རེད་ཟེར་ལབ་ན་ལྷ་མོ་དཀའ་བཅུ་པོ་ལ་ཡང་ད་ག་རང་བྱས་པ་རེད་ཟེར་དེ་འདྲ་ལབ་ཀྱི་འདུག་རེད་བ། ཨ་ནི་དེ་ཡིན་དུས་ག་ལ་ཅིག་རྒྱ་ནག་པོ་གི་སོག་པོ་རྒྱལ་པོ་གི་སྟོབས་ལ་བརྟེན་བྱས་ཨ་ནི་བོད་དཀའ་བཅུ་པོ་མང་པོ་ཅིག་ད་ག་རྩ་མེད་བཟོ་བའི་གི་ལོ་རྒྱུས་ཡོད་རེད་བ། དེ་འདྲ་རེ་ཞིག་ཚོར་གྱི་འདུག་བ། བྱས་ཙང་དེ་ཡིན་དུས་ད་ལྟ་ཁྱོད་རང་གིས་གསུངས་དུས་ག་ལ་ཨ་ནི་ད་ལྟ་ང་རང་ཚོ་གི་དེ་ནས་ཅིག་དེའི་ཐོག་ལ་རྒྱབ་སྐྱོར་བྱེད་བསྡད་མཁན་ཨ་ནི་མཉམ་ཞུགས་གནང་མཁན་གྱི་ནང་ཆོས་ཀྱི་མི་རིགས་མང་པོ་དེ་ཚོ་ད་དགེ་བཤེས་སྐལ་བཟང་རྒྱ་མཚོ་གི་སློབ་མ་དེ་རེད་ཟེར་ནས་དེ་འདྲ་གསུངས་སོང་བ། དེ་ཡིན་དུས་ག་ལ་ད་དེ་དགེ་ད་དེ་ཚོའི་སྒང་ལ་བསྡད་མཁན་དེ་གཙོ་བོ་དེ་ད་ང་རང་ཚོ་བོད་པ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ག་ལ་ཨ་ནི་ཐོག་མར་ཨ་ནི་ཁྱོད་རང་གིས་དེ་གའི་དགེ་བཤེས་སྐལ་བཟང་རྒྱ་མཚོ་མཉམ་དུ་སྐུ་མདུན་ལ་བཅར་བྱས་ཨ་ནི་དེ་གའི་གནས་ཚུལ་ལས་འགུལ་སྤེལ་དགོས་ཡ་དེ་འདྲ་ཞུས་པ་རེད་ཟེར་ཡ་དེ་འདྲ་ཅིག་འདུག་བྱས་ཙང་དེའི་སྐོར་ཨ་ནི་ཁྱོད་རང་གིས་དངོས་ཡོད་གང་ཡིན་པ་དེ་ཅིག་གསུང་རོགས་ཞུ། ལགས་སོ། དེ་ད་དང་པོ་དེ་དགེ་བཤེས་སྐལ་བཟང་ལགས་ལ་ད་སྤྱིར་བཏང་ང་ཚོ་མཚན་ཐོས་མྱོང་ཅིག་རེད་མ་གཏོགས་དེ་ག་ནས་མཇལ་མྱོང་ཡོད་མ་རེད། ལགས་སོ། ཅེས་དེ་འདྲ་ཡིན་དུས་ད་ཅིག་དགེ་བཤེས་ལགས་ལ་སྔོན་མ་ད་ང་ཚོ་ལ་དེ་གཉིས་ཀྱི་ཐོག་ནས་འབྲེལ་བ་ཅིག་ཡོད་རེད་ཟེར་ནས་བཤད་པ་ཡོད་རེད། བར་མཚམས་ཅིག་ཆད་པའི་བཟོ་འདྲ་ཅིག་བྱས་ཡིན་ས་རེད། དེ་འདྲ་བྱས་དུས་དེ་ནས་དགེ་བཤེས་ལགས་འབྲེལ་བ་བྱས་ཏེ་དཀའ་ལས་ཁག་པོ་ཞེ་དྲག་འདུག་ལགས་སོ། དེ་ནས་དེ་ག་ཅིག་འབྲེལ་བ་བྱས་བདེ་མོ་ཅིག་མི་འདུག་དེ་འདྲ་ཡིན་དུས་ཡི་གེ་ཅིག་བཏང་པས་ན་ཡི་གེ་དེ་ཨ་ནི་ཡོང་ནས་བརྒྱུད་ན་དེ་ནས་མི་མང་པོ་གི་ལག་པ་བརྒྱུད་ནས་འགྲོ་དགོས་འདུག་ཨི་མེལ་ཅིག་བཏང་པས་ན་དེ་ག་རེད་ཡ། ཁ་པར་བཏང་པས་ན་དེ་ག་རེད་ཡ། ཚུར་ལན་ཡོང་དུས་དེ་ག་རེད། ཅི་ཡི་བརྒྱུད་ནས་ཅི་ཡི་བརྒྱུད་བྱས་ནས་ཡོང་ཡ་མ་གཏོགས་དེ་ནས་འགྲིག་འགྲིག་ཡོང་ཡ་མི་འདུག་ལགས་སོ། དེ་འདྲ་ཡིན་དུས་དེ་ནས་ཀྱི་ངས་དེ་2013གི་སྤྱི་ཟླ་དང་པོ་ནས་འགོ་བཙུགས་ནས་དེ་ནས་བསམ་བློ་ཅིག་འཁོར་ནས། དེ་ནས་དགེ་བཤེས་ལགས་ལ་ཨི་མེལ་བརྒྱུད་ནས་འབྲེལ་བ་མང་པོ་བྱས་པ་རེད། ད་ཡང་དགེ་བཤེས་ལགས་ལ་ད་ཁ་ཐུག་འབྲེལ་བ་ཞུ་ཚར་ཡོད་མ་རེད་དེ། ད་དགེ་བཤེས་ལགས་ཀྱི་ཆོས་ཚོགས་དུ་འབྲེལ་བ་ཞུས་པ་ཡོད། དེ་ནས་དེ་འདྲའི་གི་བརྒྱུད་ནས་ད་ཅིག་ཁོ་རང་ཚོ་ཁ་བཏང་བ་གི་དེ་ནས་དྲ་རྒྱ་གི་ཐོག་ནས་དེ་ནས་ཅིག་དེ་འདྲའི་ཚུལ་ལྟོས་བྱས་ནས་དེ་འབྲེལ་ལམ་མང་པོ་བྱས་པ་ཡིན། དེ་ནས་ལན་དེ་མང་པོ་བྱས་དུས་དེ་ནས་ལན་དེ་སླེབས་ཡག་དེ་ད་སྤྱི་ཟླ་ལྔ་པ་གི་ནང་སྤྱི་ཟླ་ལྔ་པ་ནང་ལོགས་ལ་མར་སླེབས་པ་རེད། མར་སླེབས་འོང་དུས་དེ་ནས་ག་རེ་ཟེར་བས་ན་ཁྱོད་རང་ཚོ་ལས་འགུལ་དེ་རུ་སྤེལ་ཐུབ་པས་ན་དཔེ་མ་སྲིད་ཡག་པོ་འདུག་ཟེར། དེ་ནས་དེ་ལ་ང་ཚོ་དེ་དུས་ད་དང་པོ་དེ་ལ་ཁོ་རང་ཚོ་གིས་དེ་ནས་ང་ཚོ་ཡིན་ན་འཛུལ་ཞུགས་བྱེད་ཀྱི་ཡིན། འོ་དེ་ལ་ངས་ད་ངས་ཟེར་ཡག་དེ་ལ་འཛུལ་ཞུགས་བྱེད་རོགས་གྱིས་ལབ་ཡོད་མ་རེད། གང་ཟེར་བས་ན་ང་ཚོ་ལ་དེ་ནས་ཉམས་མྱོང་ཡོད་མ་རེད། དེ་ནས་ཀྱི་ཉམས་མྱོང་དེ་ཚོ་ལྷག་ཏུ་བསླབ་སྟོན་བྱེད་རོགས་གྱིས། གཅིག་གཉིས་ནས་དེ་ནས་དགེ་བཤེས་ལགས་ཀྱིས་ད་དེབ་དེ་འདྲའི་ད་ལྟ་དབྱིན་ཇི་གི་ཐོག་ནས་དེབ་དེ་འདྲའི་ད་ལོ་རྒྱུས་2096ནས་2011བར་དུ་ལ་དེ་ནས་དངོས་ཡོད་གནས་ཚུལ་གང་བྱུང་བའི་གི་དེབ་དབྱིན་ཇི་གི་ཐོག་ལ་པར་དང་ཡིག་ཆ་སྦྲགས་མ་གི་ཐོག་ནས་ཆ་ཚང་དེ་ནས་དེབ་ཅིག་བཟོས་ཡོད་རེད། ལགས་སོ། དེ་ནས་དེའི་དེབ་དེ་ང་ཚོ་ལ་གོང་ཆུང་ཆུང་ཅིག་ཕ་འདི་མ་རྩ་དེ་ང་ཚོ་གི་སྤྲད་དགོས་སྤྲད་ཡ་ཐབས་ཤེས་བྱས་པ་ཡིན། དེབ་དེ་འདྲ་སྟོང་ཕྲག་ཁ་ཤས་ཅིག་ང་ཚོ་ལ་བཙོང་རོགས་གྱིས་ལབ་ཡོད། དེ་ལ་དུས་དེ་ནས་དགེ་བཤེས་ལགས་ཀྱིས་ད་ཁོང་ཚོ་གིས་དེ་ལ་ད་དེ་འདྲའི་ག་ཚོད་དགོས་ཀྱི་འདུག་ན་ང་ཚོ་གིས་སྤྲད་དགོས་ཟེར། ཉོ་དགོས་ཀྱི་མ་རེད་ཟེར། དེ་ང་ཚོ་སྤྲད་དགོས་ཟེར། དེ་ནས་གཅིག་བྱས་ན་ང་ཚོ་དེ་ནས་འཛུལ་ཞུགས་བྱས་པ་ཡིན། ཁྱེད་རང་ཚོ་ཕྱག་སྦྱོང་བྱས་པ་ཡིན། དེ་བྱས་ཏེ་ཁྱེད་རང་ཚོ་གིས་དེ་ནས་ད་ལྟ་སོ་སོའི་བོད་པ་ཡིན་པ་སོང་ཙང་བོད་པའི་དཀའ་ངལ་དེ་བོད་པའི་གི་སྤྱི་ཚོགས་ནང་ལ་ཡོད་དུས་བོད་པའི་སྤྱི་ཚོགས་ནང་ལ་སེལ་དགོས་ཀྱི་ཡོད་དུས་ཁྱེད་རང་ཚོ་དེ་ནས་རང་གི་བསམ་བློ་ཐོག་ནས་དེ་འདྲ་བྱས་ནས་རྐང་པ་ཁ་ལ་ལངས་ཡ་དེ་ཡག་པོ་ཞེ་དྲག་རེད། ཉིན་ཐོ་རྗེས་ལ་ང་ཚོ་གིས་འགོ་ཁྲིད་བྱས་ན་ལས་འགུལ་དེ་སྤེལ་བ་རེད་དེ། དེ་ག་རེ་ཟེར་གི་ཡོད་ཟེར་ན་དེ་ནི་ནག་ཚོགས་པ་གི་མི་ཞིག་རེད་མ་གཏོགས་ བོད་པའི་གི་སྤྱི་ཚོགས་ནང་དཀའ་ངལ་འཕྲད་དེ་དུས་ནུབ་ཕྱོགས་པའི་མི་དེ་ཚོ་གིས་ཇུས་གཏོགས་བྱས་ནས་དེ་ནས་ཀྱི་ཇུས་གཏོགས་མེད་ཚ་ཇུས་གཏོགས་བྱས་ནས་དེ་བྱས་པ་རེད་མ་གཏོགས་ཟེར་ནས་དེ་ནས་གོ་དགོས་ཡ་ཡོད་མ་རེད་ཟེར་ནས་བཤད་གི་ཡོད་རེད། དེ་བཤད་གི་ཡོད་རེད་ལ་དེ་འདྲ་པོ་ཆགས་གི་ཡོད་རེད། དེ་ཡིན་དུས་ད་ལྟ་ཁྱེད་རང་ཚོ་བོད་པའི་གི་དེ་ནས་དཀའ་ངལ་དེ་བོད་པའི་གི་དེ་ནས་མི་གི་སྤྲད་ཡོད་དུས་དེ་བོད་མི་མང་གི་སོ་སོའི་རྐང་པ་ལ་ལངས་ན་དེ་ནས་ང་ཚོ་ལ་དཀའ་ངལ་འདི་འདྲ་སྤྲད་སོང་ཟེར་ན་ཡར་ལངས་ཡ་དེ་ང་ཚོའི་མི་སྟོང་ཕྲག་གཅིག་ལངས་པ་དང་ཁྱེད་རང་ཚོ་མི་གཅིག་ལངས་པ་ནི་ནུས་པ་ཆེ་ལོས་གཅིག་པ་རེད། མི་ཉུང་ཉུང་རེད་བསམ་པ་ཡང་ཡོད་མ་རེད། དེ་འདྲ་ཡིན་དུས་བོད་པ་ཡིན་པ་ཙམ་གྱིས་འགྲིག་གི་ཡོད་རེད། དེ་རྒྱལ་སྤྱི་གི་སྡིངས་ཆའི་གི་ཐོག་ནས་དོ་སྣང་བྱེད་སྟངས་ལོགས་ཀ་རེད། ནུས་པ་ཆེ་ལོས་ལོགས་ཀ་རེད། དེ་ནས་ཏཱ་ལའི་བླ་མ་དང་ཁོ་རང་ཚོ་གི་སྒྲིག་འཛུགས་ལས་ན་གོ་བ་འཕྲོད་སྟངས་ར་དེ་ལོགས་ཀ་རེད། དེ་ཡག་པོ་ཞེ་དྲག་རེད། དེ་མ་ཚད་པའི་བསམ་ཚུལ་ཡག་པོ་རེད། དེ་འདྲ་ཡིན་དུས་དེ་ཡག་པོ་ཞེ་དྲག་རེད། ད་དེ་ཚོ་ང་ཚོ་གི་སྤྲད་གི་ཡིན། དེ་ནས་དེ་མ་དགོས་པ་གི་ཡིག་ཆ་འགྲེམས་སྤེལ་བྱེད་ཡག་པར་རྒྱག་ཡག་དེ་ཚོ་ང་ཚོ་གི་རོགས་པ་ག་རེ་བྱེད་དགོས་དང་བྱེད་གི་ཡིན། འོ་དེ་སོང་ཙང་། དེ་སོང་དེ་ནས་ང་ཚོ་ལས་འགུལ་སྤེལ་ཡག་ད་ཀྱི་དམངས་ཀྱི་ར་དེ་བཙུགས་ནས་ད་ཆ་གི་འདྲ་པོ་ད་ལྟ་དེ་ཁྱི་ཡ་དེ་ཚོ་ལ་བྱས་ན་ཁྱི་པ་རེད། དེ་ནས་དེ་ཁྱི་ཡོང་དུས། ང་ཚོའི་དེ་ནས་དགེ་བཤེས་ལགས་ཨ་ནེ་ད་ལྟ་ལྷ་ཕྱུག་ཟེར་རེད། ད་ལྟ་ནིའུ་ཡོག་ད་ལྟ་ཕ་ན་ཆོས་ཚོགས་ནང་ལ་བཞུགས་དེ་ནས་ཅིག་ཡོད་རེད་ཨ་ནེ་ཞིག་དེའི་རོགས་པ་ཨ་ནེ་ཅིག་དེ་དེ་ནས་ནིའུ་ཡོག་སི་ཊི་ལ་སོང་ཁོས་ཆུ་ཚོད་2་དེ་ཚེ་ཁ་ལ་ང་ཚོ་ཕ་ན་ཐོན་དགོས་ཟེར་ནས་དེ་ཀྱང་ང་ཚོ་ཕ་ན་ཚོགས་འདུ་ཚོགས་ཐུབ་པ་ཡིན། ཨ་སྟག་ཚེ་རིང་ཡོད་རེད། ཕུ་ཐུ་ར་ག་ཡོད། བདེ་ཆེན་སྤྲུལ་སྐུ་ཡོད། ང་ཡོད། དེ་ནས་ང་ཚོ་ཡར་ཚུགས་དེ་ནས་དེ་བྱས་ནས་ཐ་ན་ཡིག་ཆ་འགྲེམས་སྤེལ་བྱེད་ཡ། ཁ་ནས་སྐད་འབོད་རྒྱག་ཡག་གི་དེ་ནས་ཚིག་བེད་སྤྱོད་བྱེད་ཡག་ལག་པ་ལ་འཁུར་ཡག་གི་སེམས་འཁུར་ཡག་གི་ཡིག་ཐོག་ལ་དེ་ནས་ཡི་གེ་འབྲི་ཡག་དེ་ནས་ཀྱི་དེ་འདྲའི་གི་ཀྱི་ཆ་ཚང་ང་ཚོ་བསྟན་གྱི་ཡིག་ཐོག་ལ་བཀོད། དེ་བྱས་ནས་དེ་ནས་ཀྱི་ང་ཚོ་ཆ་ཚང་དུ་བྱས་པ་ཡིན། དེ་དུས་ཁོ་ཚོ་གི་ག་རེ་ཟེར་ན་ད་ང་ཚོ་ཁྱེད་རང་ཚོ་གི་ཆ་ལ་དགེ་བཤེས་ལགས་ཀྱིས་གསུངས་སོང་། དེ་ནས་འཛིན་སྐྱོང་བྱེད་དགོས་རེད་གསུངས་སོང་། དེ་རེད་བྱས་དུས་ང་ཚོ་མི་གཏན་འཁེལ་བ་བྱེད་དུས་མི་57་ཡོད་གསུངས་སོང་། དེ་ནས་ད་དུང་དེ་གར་མི་15་ཅིག་ལོ་ཚོད་མང་ཡོང་དུ་ཁག་པོ་རེད། དེ་རེད་བྱས་དུས་གཏན་འཁེལ་བསྡད་པ་ད་ལྟ་ཐོག་ལ་བསྡད་པ་གཏན་འཁེལ་བསྡད་པ་དེ་མི་57་ཡོད་ལ། དེ་ང་ཚོ་དེ་རེད་བྱས་ན་གཏན་འཁེལ་ན་ད་དེ་རེད་བྱས་ན་ད་2013་གི་སྤྱི་ཟླ་5་པ་གི་ལགས་སོ། ལས་འགུལ་སྤེལ་ཡག་གི་འཆར་གཞི་དེ་དེ་རེད་བྱས་བཞག་པ་རེད། ལགས་སོ་ལགས་སོ། ད་དེ་དེ་འདྲའི་བཞག་པ་རེད་དེ། དེ་ནས་དེ་ད་ཡར་བཤད་མར་བཤད་དེ་འདྲའི་ལམ་ལྷོང་ལྡན་པ་དེ་བྱུང་ཡོད་མ་རེད། མི་ཡོང་དུས་ང་ཚོ་མི་བརྒྱད་ཆགས་པ་རེད། མི་བརྒྱད་དེ་ང་ཚོ་ལས་ཀ་སྤེལ་ནས་འགྲོ་བ་རེད། དེ་ནས་ཁོ་ཚོ་དེ་འཛིན་སྐྱོང་བྱེད་ཡ་དེ་ད་སྐད་ཆ་བག་རེ་བེ་རེ་དེ་འདྲ་མང་པོ་ཡོད་ཅེས་ཚུལ་ལྡན་ཞིག་རེད། དེ་འདྲ་བྱས་རེད། དེ་ནས་ཁོ་ཚོ་གིས་དེ་ལ་ད་ང་ཚོ་གིས་ད་ལྟ་གནས་སྐབས་ལ་དེ་ནས་འཛིན་སྐྱོང་བྱེད་ཐུབ་ས་མ་རེད། སྐད་ཆ་མང་པོ་བྱས་འདུག་དེ་ཡིན་དུས་དེ་ང་ཚོ་གིས་ཞིབ་འཇུག་བྱེད་ཀྱི་ཡིན། དེ་ནས་དེ་ཡག་པོ་རེད་འདུག་ན་དེ་ནས་ང་ཚོ་རྒྱུན་ལས་བྱེད་ཀྱི་ཡིན་ལ། ཨ་དེ་འགྲིག་གི་རེད་ལ། ཨ་དེ་བྱས་ཏེ་དེ་ནས་ང་ཚོ་མི་བརྒྱད་ཆགས་དུས་ཆགས། དེ་ནས་བྱས་ཏེ་དེ་ནས་ད་ཁོ་རང་ཚོ་དེ་ལ་བ་ནང་གི་ད་ཀྱི་དེ་ནས་ཚོ་དེ་ང་ཚོ་གི་དེ་ནས་ཀྱི་ལས་འགུལ་སྤེལ་སྟངས་དང་བྱེད་སྟངས་དང་དེ་ཞིབ་འཇུག་བྱེད། ཞིབ་འཇུག་བྱེད་ཡོང་དུས་ད་ཀྱི་དངོས་གནས་ཁ་ཡོད་ལག་ཡོད། ད་ཀྱི་ཚིག་ཚིག་ནང་ཚིག་རེ་གི་སོ་སོ་འདྲ་པོ་བྱུང་། དེ་ནས་ཀྱི་དེ་རུ་བྱུང་བ་རེད། དེ་རེད་མ་གཏོགས་ཟེར་ནས་ཁོ་རང་ཚོ་གི་ངོས་ནས་ཀྱི་ང་ཚོ་གི་བྱེད་རྒྱུ་ཡོད་ད་ཁྱེད་རང་ཚོ་བྱེད་ཤོག་ཁྱེད་རང་ཚོ་ལོངས་ཤོག་ཟེར་ནས་ཁོ་ཚོ་ཀུན་སློང་གཏོང་ཐབས་ཀྱི་མ་རེད། ང་ཚོ་གི་ཕར་འབོད་སྐུལ་ར་དེ་རིམ་པ་མང་པོ་ཞུས་ཡོད་རེད། འབོད་སྐུལ་ཞུས་རེད་དེ་དགེ་བཤེས་ལགས་དེ་མཐར་ཐུག་གི་ད་ཀྱི་དགེ་བཤེས་ལགས་ཀྱི་མི་ཡ་མ་རེད། དགོངས་ཀྱི་འདྲ་པོ་དེ་དུད་འགྲོ་འདུག་ཀྱི་ཁྱེད་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ནས་དཀའ་ངལ་སྤྲད་མཁན་དེ་བོད་པའི་མི་ཡིན་དུས་དེ་བོད་པའི་གི་མི་གི་སེམས་ཡ་དེ་ཤེས་གལ་ཆེན་པོ་རེད། དེ་བྱས་དུས་ཉིན་ཐོ་རྗེས་ལ་ང་ཚོ་མི་མང་པོ་འགྲོ་བ་རེད་དེ། དེ་གི་གྲུབ་འབྲས་དེ་ཙམ་གྱིས་ཐོན་ཡོད་མ་རེད། མ་ཐོན་གི་རྒྱུ་མཚན་དེ་རེད། དེ་ཁོ་དངོས་ཡོད་གནས་ཚུལ་གྱི་ཆགས་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་མི་ཉུང་ཉུང་རེ་གི་སོང་ནས་སེམས་ཤུགས་ཆག་པོ་ཡང་ཡོད་མ་རེད། ཁྱེད་རང་ཚོ་གི་མི་གཅིག་གི་ང་ཚོ་ནག་ཚོགས་པ་དང་དེ་འདྲའི་གི་རྒྱ་མི་རིགས་དང་དེ་འདྲའི་གི་མི་100་ལངས་པ་དང་བོད་པ་མི་གཅིག་ལངས་པ་ནི་ནུས་པ་ཆེ་ལ་གཅིག་པ་རེད། དོ་སྣང་ཆེ་ལ་གཅིག་པ་རེད། འོང་ཀ་དེ་དོ་སྣང་ལོག་ལ་ཁར་ཨ་དུས་སོང་སོང་དེ་དེ་བྱས་དུས་ང་ཚོ་མི་བརྒྱད་ཆགས་པ་རེད། དེ་ཡག་པོ་བྱུང་སོང་། དེ་རེད། དེ་ནས་ད་ལྟ་ཁོ་ཚོ་ཁག་ཅིག་གིས་ཁྱེད་ཚོ་ལ་ད་ཀྱི་རྒྱལ་ཁབ་གཞན་པ་ཅིག་ལ་རྒྱལ་ཐེངས་བཅུ། དེའི་དེ་ནས་རྒྱལ་ཐེངས་ཚུད་ན་ནང་ལོགས་ལ་གཏོར་བཤིག་གཏོང་ཡག་གི་གཏོར་བཤིག་གཏོང་ཡག་སྲིད་གི་མ་རེད། ད་དེ་གི་ཀྱི་དེ་སྔ་བོད་པའི་གི་ལོ་རྒྱུས་ཀྱི་བྱུང་རབས་ནང་ལོགས་ལ་དེ་འདྲའི་གི་ད་ཀྱི་ཆོས་དེ་སྲིད་གཉིས་ཀྱི་ཐོག་ནས་དབང་སྒྱུར་བྱེད་རིགས་བྱས་ནས་དེ་གཅིག་གིས་གཅིག་གི་སོག་པོ་ལ་རྒྱལ་ཐེངས་བཅུ། རྒྱ་ནག་རྒྱལ་ཐེངས་བཅུ། དེ་འདྲའི་བྱས་ཏེ་ས་ཀྱི་མང་པོ་ཅིག་འདུག་བ། ལགས་སོ་རེད། ཁ་ཤས་ཀྱིས་དེ་ཚོར་སྣང་ཅིག་ཡོད་ཡིན་ས། ཨོ་དེ་འདྲ་རེད་ཤག་འོང་ས། ཚོར་སྣང་ཡོད་ཡིན་ས་རེད། དེ་ང་ཚོ་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་དུས་ཀྱི་གང་ཟེར་བས་ན་ད་དེ་དུས་ཁོ་རང་ཚོ་གི་རྒྱལ་ཁབ་མཚན་ཉིད་ལྡན་པའི་གི་རྒྱལ་ཁབ་ཅིག་ཡོད་རེད། སྲིད་དབང་ཆ་ཚང་ཅིག་ཡོད་རེད་དེ། དེ་ནས་ཅིག་རྒྱལ་ཁབ་གཞན་པ་ལ་དབང་བྱས་ནས་སྐབས་ཅིག་གཅིག་གིས་བྱས་ལ་དབང་འོག་ལ་བསྡད་ཡག་གི་ཐོག་ནས་དེ་ནས་ཆབ་སྲིད་ཀྱི་འཐབ་རྩོད་ཅིག་རེད་བ། ང་ཚོས་དེ་ཆོས་དོན་ཆོས་གཏན་ནས་ཆོས་ལུགས་ཅིག་གི་གནས་སྟངས་ཅིག་རེད། གཉིས་ནས་ང་ཚོ་འོས་ཐོབ་ད་ལྟ་ཀྱི་བོད་མི་རིགས་ནང་ནས་ཟུར་དུ་བཏོན་ཡོད་རེད། དེ་ནས་དེ་ག་ནང་ཡིན་གྱི་ཆོས་བརྒྱུད་ཀྱི་ནང་ནས་ང་ཚོ་གི་རྩ་བའི་བླ་མ་བརྒྱུད་པའི་བླ་མ་ཡོངས་རྫོགས་ཁོ་རང་གི་ལོ་རྒྱུས་ཀྱི་ནང་ནས་ཕར་བསྟན། དེ་ནས་ཕར་ཤ་ཡོད་པ་དེ་མེད་པ་བྱས། མེད་པ་དེ་ཡར་བཅུག་དེ་འདྲའི་བྱས་ནས་ཅིག་སྣ་ཚོགས་གཏོང་གི་ཡོད་རེད། དེ་ག་ནང་ཡིན་གྱི་དེ་ནས་ཅིག་རྩ་བའི་བླ་མ་དང་བརྒྱུད་པའི་བླ་མ་ཡོངས་རྫོགས་དེ་དེ་ནས་ཅིག་གདོན་འདྲེ་དེ་ཡིན། དེ་ནས་ལྷ་དང་འདྲེ་དབྱེ་བ་མ་ཕྱེ་ནས། དེ་ནས་སྐྱབས་འགྲོ་གི་སྡོམ་པ་མེད་དོ། ལོ་རྒྱུས་ཀྱི་ནག་ཉེས་ཅིག་གིས་དེ་ནས་ལྷ་དེ་དང་མི་དེ་ཡིན་ཟེར་ན་ད་ཁོ་རང་ཚོ་སྤྱི་འཐུས་ཟེར་གི་མ་རེད། ད་སྐུ་སྒེར་ཡིག་ཚང་གི་དེ་ནས་མི་དེ་ཚོ་དུ་བཤད་གི་འདུག་བ། དེ་འདྲའི་བཤད་བསྡད་ཀྱི་ཡོད་དུས་ང་ཚོས་ད་དེ་ཀྱི་དེ་འདྲའི་བཤད་བསྡད་ཀྱི་ཡོད་དུས་དེ་ཚོ་ད་ཀྱི་ལོ་རྒྱུས་ཀྱི་ནག་ཉེས་ཅིག་ལ་ད་ང་ཚོ་གིས་བཟོ་ཡོང་དུས་དེ་ང་ཚོ་གི་མདུན་ལམ་གཙང་མ་ཡོང་ཡ། ང་ཚོ་གི་ཆོས་བརྒྱུད་དེ་གཙང་མ་ཡོང་ཡ། ང་ཚོ་གི་དེ་ནི་ཁོར་ཡུག་དེ་གཙང་མ་ཡོང་ཡ་ཅིག་གི་ཆེད་དུ་ལ་ང་ཚོ་གིས་དེ་ནས་དེ་དཔེ་སྟོན་བྱེད་ཀྱི་ཡོད་རེད་མ་གཏོགས་ང་ཚོ་དགའ་ལྡན་ཕོ་བྲང་ང་ཚོ་དགོས་ཟེར་གི་ཡོད་མ་རེད། དེ་ག་ནང་བཞིན་གྱི་ཅིག་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་སྐྱོང་ང་ཚོར་དགོས་ཟེར་གི་ཡོད་མ་རེད། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཐོབ་ཐང་གང་ཡོད་པ། བོད་པ་ཡིན་པ་གཅིག་པ་རེད། མི་ཡིན་པ་གཅིག་པ་རེད། ཆོས་བརྒྱུད་ཁོ་ལོ་རྒྱུས་ཀྱི་ཐོག་ནས་ཡོད་རེད་པ་གཅིག་པ་རེད། དེ་ཡང་དཔུང་པ་མཉམ་གཤིབ་འགྲོ་མཉམ་གྱི་ཐོག་ནས་ཁོ་ཅིག་མཉམ་དུ་ལོངས་སྤྱོད་ཆོག་ཡ་དེ་འདྲའི་གི་དེ་ནས་ཅིག་ལོ་རྒྱུས་ཀྱི་ནག་ཉེས་ཅན་དེ་འདྲའི་གི་ནག་ཉེས་ཁ་གཡོག་བྱས་ནས་ཅིག་དབང་ཡོད་དབང་མེད་དུ་གཏོང་ཡོང་དུས་དེ་མ་གཏོང་རོགས་གྱིས། དེ་གཏོང་ན་འགྲིག་གི་མི་འདུག་ང་ཚོ་འདྲ་འདྲ་བྱེད་དགོས་ཀྱི་འདུག་ཐོབ་ཐང་འདྲ་འདྲ་དགོས་ཀྱི་འདུག་དེ་ནས་དེ་ཆོས་ལུགས་ཀྱི་དད་པ་རང་མོས་འདྲ་འདྲ་དགོས་ཀྱི་འདུག་དེ་ནས་དེ་ང་ཚོ་ལ་དགོས་ཀྱི་འདུག་མ་གཏོགས་ཟེར་ནས་དེ་ནས་དེ་འདྲའི་གི་བྱས་ན་འགྲིག་གི་མི་འདུག་དེ་མ་བྱེད་རོགས་གྱིས་ཟེར་ན་ང་ཚོ་གི་ད་ཁ་ནས་སྐད་ཆ་བཤད་དེ་རེད་བ། ཅེས་བསམ་བློའི་ནང་ལ་འཁོར་ཡག་དེ་ག་རེད། ང་ཚོ་གི་དེ་རེད། མ་གཏོགས་ཟེར་ནས་དེ་གཞན་ང་ཚོ་དབང་སྒྱུར་བྱེད་ཡག་མི་ཚོའི་ཁྲག་སྦྱོར་གྱི་ལས་ཀ་བྱེད་ཡག་ཕུང་དཀྲོག་སློང་ཡག་དེ་འདྲའི་ཁོ་ཚོ་གི་བྱེད་སྟངས་དེ་ཚོ་ང་ཚོ་དེ་སྔ་བྱས་ཡོད་མ་རེད་ལ། ང་ཚོ་མི་རྒན་པ་རྩ་བའི་བླ་མ་དེ་ནི་སུ་འདྲ་ཅིག་ཡིན་ན་དེ་འདྲའི་བྱེད་ཡག་ཡོད་མ་ཚད་ག་དུས་ན་ལྷ་དང་རྒྱག་དེ་ག་རེད་མ་གཏོགས་ཚིག་ནི་ཁོ་རང་ཚོ་གི་གཏོང་བྱས་ནས་ཁྱེད་རང་ཚོ་གཅིག་གཅིག་མེད་གཅིག་ཟེར་ནས་ང་ཚོ་ལ་བཤད་མྱོང་རེད། དེ་འདྲ་ཡོད་དུས་ད་ནི་ང་ཚོས་ད་ཅིག་དངོས་ཡོད་གནས་ཚུལ་ཡིན་དུས་དེ་ནི་ཅིག་དངོས་ཡོད་གནས་ཚུལ་གྱི་ཐོག་ནས་ད་འོས་བསྡུ་ལོ་མང་པོ་ད་ལོ་20་ཙམ་ཟིག་གི་རིང་ལ་འདི་འདྲ་བྱས་ཡོང་དུས་ད་ད་དུང་ཅིག་དེ་ཚ་དྲག་ཏུ་དྲག་ཏུ་སྡུག་ཏུ་སྡུག་ཏུ་འོང་དུས་ད་དེ་མ་བྱེད་རོགས་གྱིས་ཟེར་ནས་ད་ང་ཚོ་ཅིག་རྐྱེན་གྱི་དེ་འདྲ་རེད། གཉིས་ནས་ང་ཚོས་ད་ཆོས་ལུགས་པ་ཅིག་ཡིན་དུས་ཆོས་བརྒྱུད་ཀྱི་ཐོག་ནས་ཡིན་དུས་ཆོས་བརྒྱུད་ཀྱི་ནང་ད་ཅིག་ནས་ནང་པ་སངས་རྒྱས་ཀྱི་སྐྱབས་འགྲོ་ཡོད་པ་ནང་བཞིན་ཆོས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཟེར་ནས་བཤད་ཀྱི་ཡོད་རེད། དེ་ལ་མི་རིགས་གང་ན་སུ་ཡོང་བས་ན་ཁོ་ཅིག་ཆོས་ལུགས་དེ་གི་ཐོག་ལ་བདེན་པའི་རྒྱབ་ལངས་བྱེད་མཁན་སུ་ཡོད་པས་ན་ཁྱེད་ཐུགས་རྗེ་ཆེ་ཞུ་ཡ་རེད་མ་གཏོགས་ཟེར་ན་ང་ཚོ་ཁོ་རང་ཚོ་གི་གཏོང་བྱས་ན་ཅིག་ཅི་ཡོང་ཆོག་གི་ཡོད་ཅི་ཡོང་ཆོག་གི་མེད་ཟེར་ཡ་དེ་འདྲའི་ང་ཚོ་ཀུན་སློང་ཡོད་མ་རེད་ལ། དུས་དེ་སྔ་དེ་འདྲ་བྱས་མྱོང་ཡོད་མ་རེད། མ་འོངས་པ་ལ་ང་ཚོ་དེ་ཀུན་སློང་ཡོད་མ་རེད། ང་ཚོས་ཀྱི་དེ་ནས་ཅི་ཟེར་གི་ན་ཁ་དེ་ཁ་དེ་དབྱེ་འབྱེད་དེ་ཤ་དེ་གྲུ་སོ་སོ་ཆོས་དེ་སོ་སོ་ལམ་གཅིག་གི་མིན་ཟེར་མཁན་དེ་ཁོ་ཚོ་རེད་མ་གཏོགས་ཟེར་ན་ང་ཚོས་ལམ་གཅིག་ཡག་འདོད་པ་ཡོད་རེད། ཚང་མ་དེ་འདྲའི་གི་དམ་བཅའ་ཡོད་མ་རེད། མནའ་ཆུ་ཐུག་ཐུག་བྱས་ཡོད་མ་རེད། དེ་བྱས་དུས་སུ་འདྲ་བྱས་པས་ན་ཁོ་ལམ་ཆ་དེ་ཉོ་བཅོས་ཡག་འདོད་པ་ཡོད་འདོད་པ་བྱས་དང་མི་ཡག་ཡོད་འདོད་པ་བྱས་རེད་མ་གཏོགས་ཁོ་ཚོ་གཏོང་བྱས་ནས་དེ་འདྲའི་ཁ་ཤས་དཀར་པོ་དང་ཁ་ཤས་ནག་པོ་བཟོ་ཡག་གི་དེའི་མི་ཡོད་དེ་ང་ཚོ་ལ་ཡོད་མ་རེད། ད་གནས་སྟངས་རེད་དེ་འདྲ་རེད་ཟེར་ཡག་འདུག་ཟེར། ལགས་སོ། བཀའ་དྲིན་ཆེ། དེ་ནས་ག་རེ་ཟེར་ན་ངས་འདི་ཞུ་དགོས་ཡས་དྲི་བ་ནོར་བུ་དེ་ཁྱོད་རང་ལ་ཡར་ཕུལ་དགོས་ཡས་དེ་ག་རེ་ཟེར་ན་ད་སྤྱི་བཏང་སྤྱི་ཚོགས་ནང་ལ་ད་མི་སྐད་ཆ་འདྲ་མི་འདྲ་རེད། ད་ཆབ་སྲིད་འདི་ལ་ཅང་ཆབ་སྲིད་འབོ་ཚུལ་དེ་ལ་ཅང་ད་མ་མི་དང་ཧམ་པ་བཤད་དགོས་རེད་པ། རེད་རེད། ཨ་ནི་གཞོན་སྐྱེས་མང་པོ་ཅིག་གིས་ང་རང་ཚོ་གི་ཆོས་བརྒྱུད་དང་འབྲེལ་བ་གང་ཡང་མེད་མཁན་དེ་འདྲ་ཡོད། ང་རང་ལ་གྲོགས་པོ་མང་པོ་ཡོད། དེ་ཚོ་གིས་ཟེར་སྟངས་ལ་ཡ། ཨ་ནི་དཔེ་ད་དངོས་གནས་དྲང་གནས་ཀྱི་དེ་ནས་ལུས་ལ་གྲྭ་ཤག་ཅིག་གོན་བྱས། ཨ་ནི་དཔེ་ག་རེ་ཟེར་དགོས། མི་མང་གི་བདེ་སྡུག་ཟེར་དེ་བསམ་བློ་ཏིལ་འབྲུ་ཙམ་ཙམ་མ་བཏང་མཁན། ཨ་ནི་ཆོས་ཤེས་མཁན་ཆོས་ཤེས་མཁན་ཟེར་རོ་དང་སྲིད་ཤེས་དུས་སྲིད་ཤེས་ཡོད་རྒྱུ་ཟེར་རོ། དེ་འདྲ་གི་མང་པོ་ཅིག་གིས་མི་མང་སྙན་ཆོས་ཡོད་ཟེར་ཏེ་བཤད་གི་འདུག་དེ་ཚོ་ལ་ང་ཚོ་ཡིད་ཆེས་ཞེ་དྲག་ཡོང་གི་མི་འདུག་ཟེར་བ། ག་རེ་ཟེར་ན་ཆོས་བཤད་ཁྲམ་པ་ཁ་ལ་ཡོད་ཟེར་གྱི་བོད་པའི་གི་གཏམ་དཔེ་ཅིག་ཡོད་རེད། དེ་ནང་བཞིན་ཆགས་འདུག་དེ་ནས་ད་ལྟ་ཁྱོད་རང་ཚོ་གི་ཨ་རི་ལ་ཡོད་མཁན་གྱི་ཨ་ནི་བློ་བཟང་རྡོ་རྗེ་ཟེར་མི་ཅིག་འདུག་ཟེར། ད་དེ་ཚོ་དངོས་གནས་ཀྱི་ད་ཁོ་རང་གི་འདུག་ཟེར་སྐད་ཆ་བཤད་སྟངས་ལ་བལྟས་པ་ཡིན་ན། ཨ་ནི་དངོས་གནས་ཀྱི་ཅིག་ག་རེ་ད་ཆོས་ལུགས་ཀྱི་ཞེན་ཁོག་སྙིང་པོ་ཅིག་འཁྱེར་ཡོད་མ་ཡིན་པས། ཨ་ནི་ཁོ་རང་གི་ལྟོ་གྲོད་ཁོག་དེ་ཡང་ཨ་ནི་ཆོས་ཀྱི་མིང་ལ་བརྟེན་ནས་འཚོལ་མཁན་དེ་འདྲ་མ་ཡིན་པ། ཨ་ནི་ཁོ་རང་སྡུག་དཀའ་ལས་རྒྱག་མཁན་དེ་འདྲ་རེད་ཤག་དེ་ཡིན་དུས་ག་ལ་ཨ་ནི་ཁྱོད་རང་ཚོ་གི་ཨ་ནི་ཁོ་རང་གི་དེ་ནས་ པའི་དུས་ནས་བཟུང་སྟེ་ཏོག་ཙམ་ཁྱོད་རང་ཚོ་སྐད་ཆ་བཤད་པ་དེ་ཚོ་ལ་དོ་སྣང་བྱེད་དགོས་ཡོད་ས་ནི་ང་ཚོ་བོད་པ་སྤྱི་ཚོགས་ནང་གནས་ཚུལ་ཨ་ནི་དེ་ནས་བཟུང་སྟེ་གང་ལ་གང་འཚམ་ཅིག་རྫ་ཚུད་སོང་ཟེར་མཁན་དེ་འདྲ་འདུག་བྱས་ཙང་དེ་འདྲ་ཡིན་དུས་སྐོར་ལ་དེ་ཚོ་ཚང་མ་ཐམས་ཅད་ང་རང་ཚོ་ལྷག་བསམ་རྣམ་དག་གི་ཐོག་ལ་ཨ་ནི་ལས་འགུལ་སྤེལ་བ་དེ་གིས་ཨ་ནི་ཅིག་སྐད་ཆ་བཤད་སྟངས་དང་ཨ་ནི་ཅིག་ལས་ཀ་བྱེད་སྟངས་འཇོན་དང་མ་འཇོན་ཨ་ནི་ཤེས་ཤེས་དང་མ་ཤེས་སྤྱི་ཚོགས་ཁོ་རང་ནང་ལ་མང་པོ་ཞིག་ཡོད་རེད། འདི་གང་ལྟར་དོན་དམ་པའི་ངོས་ནས་ཨ་ནི་སེམས་ཀྱི་ཐོག་ལ་ལྷད་མེད་པའི་དེ་འདྲའི་གི་ལས་འགུལ་མང་པོ་སྤེལ་བ་དེ་ལ་ད་རེས་འདི་ཕ་རན་སི་ཕེབས་བྱས་འདིའི་ཐོག་ལ་ཨ་ནི་སྐད་ཆ་དེ་འདྲ་བཤད་བྱུང་བ་དེ་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ཡང་མུ་མཐུད་ནས་རིམ་པ་བཞིན་དུ་ཡོང་འདུག་ད་ལྟ་རྣམ་པ་ཚོ་གི་འདི་པ་ཡང་གཞན་དག་དེ་འདྲ་གི་དྲི་བ་དེ་འདྲ་ཞིག་ང་ཚོ་ཅིག་བསམ་ཚུལ་བརྗོད་ལན་དེ་འདྲ་ཅིག་བྱས་ན་བསམ་པ་དེ་འདྲ་དྲན་སོང་། ད་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་ལྟ་གི་དུས་རབས་འདི་གི་ནང་ལོགས་ལ་ཨ་ནི་རྒྱལ་ཆེན་ཤུགས་ལྡན་བསྟེན་པ་ཡིན་ན་ཨ་ནི་ཆོས་ལུགས་རིས་མེད་ཚང་མ་ལ་གནོད་བསྡད་ཀྱི་འདུག་ཟེར་གཅིག་དང་། ཨ་ནི་རྒྱལ་ཆེན་དེ་བསྟེན་པ་ཡིན་ན་ཨ་ནི་སྒེར་སོ་སོ་དང་སྤྱིར་ཨ་ནི་བོད་གངས་ཅན་དང་གངས་ཅན་ལྗོངས་ཟེར་བ་ར་ད་ཚང་མ་ལ་གནོད་བསྡད་ཀྱི་འདུག་ཟེར་ནས་བཤད་བསྡད་ཀྱི་འདུག་ཡོངས་གྲགས་ཅན། ད་དེ་གནོད་འདུག་དགོས་ཡག་གི་རྒྱུ་མཚན་ལ་དེ་ག་རེ་ཡིན་ན། གནོད་ཀྱི་ཡོད་སུ་ཡོད་མ་རེད་དེ་ཅིག་གསུངས་གནང་། ད་འདི་ཚོ་ལགས་སོ་ལགས་སོ། ཨ་ནི་ད་དྲི་བ་དེ་འདྲ་དེ་ད་དྲི་བ་བཏང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡོད། ད་ད་ལྟ་བར་དུ་དེ་ནས་རྒྱལ་བ་རིན་པོ་ཆེ་གིས་སྤྱིར་བཏང་མང་པོ་བཤད་ཡོད་རེད། ཁོ་རང་གི་བརྙན་ལམ་བཏང་ཡ་དང་ཨ་ནི་ཅིག་གནད་དོན་གྱི་སྐུ་རྟེན་ལ་ཞུས་ཡིན་ཟེར་ཡ་དང་ད་དེ་ཚོ་སྐད་ཆ་དེ་ཚོ་མང་པོ་རེད། གང་ག་རྙིང་པ་རེད་ར་མང་པོ་བཤད་ཡོད་རེད། ཡིན་ནའང་དེ་རིང་ཁ་སང་ད་འཛམ་བུ་གླིང་སྡིངས་ཆ་ཆེ་ཤོས་ག་བ་ཅིག་འགྲོ་བ་ཡིན་ན་ཡང་ཨ་ནི་ཁོང་གི་མཐར་གཏུགས་ས་དེ་གཅིག་རང་རེད། གཅིག་རང་དེ་ག་རེ་ཡིན་ཟེར་ལབ་ན། ག་རེ་ཟེར་དགོས་རེད། དེང་སང་གི་དུས་རབས་21པའི་གི་ནུབ་ཕྱོགས་རྒྱལ་ཁབ་ཀྱི་མི་ལ་ཡ་ཨ་ནི་ཅིག་ག་ན་ལོ་རྒྱུས་རྙིང་པ་དེ་འདྲའི་དངོས་བྱས་ལོ་རྒྱུས་རྙིང་པ་ནང་ལ་ཅི་ཡོད་རེད། བྱས་ཙང་ངས་ཀྱི་དེ་སྡུག་པོ་ཡིན་པའི་རྒྱུ་མཚན་དེ་འདྲ་དྲངས་ན་དངོས་གནས་བཤད་ན་དེ་གད་མོ་ཤོར་ཡ་རང་རེད། ཡིན་ན་ཡང་ང་ཚོ་ཡིན་ན་ཡང་ལོ་རྒྱུས་རྙིང་པ་དངོས་བྱས་ཨ་ནི་དེ་འདྲའི་གི་སྤྱི་ཚོགས་ཀྱི་ཐོག་ལ་ཟང་ངེ་ཟིང་ངེ་བཟོ་ཡ་དང་ཨ་ནི་ཅིག་མི་སེམས་ཁྲལ་ཡ་གི་སྐད་ཆ་རྩ་ནས་བཤད་འདོད་མེད། རེད་དེ། རྒྱལ་བ་རིན་པོ་ཆེ་གིས་ཨ་ནི་མཐར་གཏུགས་ན་དེ་ནི་རྒྱལ་བ་ལྔ་པ་ལ་གཏུགས་ཡོད་རེད། ད་དེ་ཁང་པ་དང་མ་སོང་ན་རྩིག་གདན་ཡར་བརྩིགས་པ་ལ་ཨ་ནི་རྩིག་གདན་ཁང་པ་བརྩིགས་པ་ལ་རྩིག་གདན་དེ་ནོར་བ་ཡིན་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ལྷ་བཀའ་གདམས་འདིའི་ཐོག་བཀྲ་མ་ཤིས་པ་དང་གྲུ་མི་ཉག་པ་གལ་སྲིད་བཀག་པ་ཡིན་ན་ཤ་བསམ་པ་ངན་པ་བཞག་ཚུགས་པ་ཨ་ནི་བས་ག་ཚུགས་པ་རེད། ཅིག་ཚེ་འདི་ཞེས་ལས་ཀྱི་འབྲས་གང་ན་མི་ཐེག་པ་ཅིག་ལས་འགུལ་མང་པོ་ཅིག་སྤེལ་དགོས་ཁེལ་གི་འདུག་ཨ། དེ་སྤེལ་དགོས་ཁེལ་ཡག་གི་དམིགས་ཡུལ་དེ་མཐའ་ཐུག་དེ་ག་རེ་ཅིག་ནོར་བ་རེད་ཟེར་ལབ་ན་ཁོང་གིས་རྒྱལ་བ་ལྔ་པ་ལ་ཁུངས་གཏུགས་བྱས་བཤད་ཡོང་གི་རེད་པ། མཐའ་ཐུག་དེ་རེད་ད། ད་དེ་དངོས་གནས་དྲང་གནས་ཀྱི་འདི་ནི་ལོ་རྒྱུས་ཤེས་མཁན་ཅིག་ཡིན་ན་ཧ་ཅང་གི་གད་མོ་ཤོར་གྱི་གནས་ཅིག་ཆགས་ཀྱི་ཡོད་རེད། ག་འདྲ་ཟེར་ནས་ཆགས་ཀྱི་ཡོད་རེད་ཟེར་ན་རྒྱལ་བ་ལྔ་པ་ཟེར་ཡས་དེ་ཧ་མོ་དེ་བ་གསུངས་རེད། རྗེ་བར་པ་ཁོང་བདེ་ཆེན་སྙིང་པོ་དེ་ཚོ་གིས་ཨ་ནི་པའི་རྗེ་བཙུན་འཇམ་དཔལ་དབྱངས་དྲག་ཏུ་ཁྲོས་པར་གསུངས་བཞག་ད་ག་ནང་བཞིན་གྱི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དེ་དང་དེ་བཞིན་རྗེ་བཙུན་འཇམ་དཔལ་དབྱངས་གསུངས་བཞག་ས་སྐུ་རྡོ་རྗེ་འཆང་གི་ཕྱག་ན་རྡོ་རྗེ་རེད་གསུངས་བཞག་ད་ག་ནང་བཞིན་གྱི་ནི་ཅི་ག་རེ་ཟེར་དགོས་རེད་ད། བདག་ཆེན་ཀུན་དགའ་བློ་གྲོས་དང་དེ་ཚོ་དྲངས་དེ་གི་ཨ་ནི་ཅི་སྤྱན་རས་གཟིགས་ཀྱི་ངོ་བོ་ལ་དེ་འདྲའི་སངས་རྒྱས་མང་པོ་ཅིག་ཡོད་རེད་གསུངས་བྱུང་དུས་ཇི་ལྟར་དེ་འདྲ་བཤད་གི་དེ་ག་ལ་ག་རེ་གསུང་གི་ཡོད་རེད། མཐར་གཏུགས་ན་རྒྱལ་བ་ལྔ་པ་དང་དུ་མཉམ་པའི་རྟོགས་པ། རྒྱལ་བ་ལྔ་པ་དང་འདྲ་མཉམ་གྱི་རྟོགས་པ་རྒྱུད་ལ་ཡོད་མཁན་གྱི་ཅིག་ཡིན་པ་ཡིན་ན་ད། ག་རེ་ཟེར། རྒྱལ་ཆེན་ཤུགས་ལྡན་ཡག་པོ་རེད་ཟེར་ན་འགྲིག་གི་རེད། ཡིན་དེ་ཨ་ད་བར་དུ་མེད་པ་ཟེར་སྐད་ཆ་དེ་བཤད་དགོས་ཡོད་རོ། དེ་ང་ཚོ་བསམ་པ་ཞིག་ནི་ཁ་ཙམ་ཚིག་ཙམ་མིན་འགྲོ་བསམ་དེ་རེད་མི་འདུག་སེམས་ཀྱི་གཏིང་ནས་དེ་དྲན་གྱི་ཡོད་ར། ད་གང་ལྟར་རྒྱལ་བ་ལྔ་པ་ལ་ཁུངས་གཏུགས་བྱས་ཨ་ནི། ཆོས་ལུགས་ནང་ལོགས་ལ་འཆམ་མཐུན་བྱེད་དགོས་ཟེར་ཡ། ཨ་ནི་རིས་མེད་བཟོ་དགོས་འདུག་ཟེར་ཡ། ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་ཐོག་ལ་དེ་འདྲའི་ཅིག་བསྟན་པ་བསྟན་དང་འགྲོ་བ་སྐོར་ལ་འཚེ་བ་བྱེད་མཁན་རེད་ཤག་ཟེར་བྱས་ད་དེ་མཐར་ཐུག་དེ་རྒྱལ་བ་ལྔ་པ་ལ་ཁུངས་གཏུགས་དགོས་ཀྱི་ནོར་བ་རེད། ག་འདྲ་ཟེར་ནོར་རེད་ཟེར་ན། སྤྱིར་བཏང་ང་རང་ཡིན་ནའི་དགེ་ལུགས་པ་ཅིག་ཡིན་པའི་ཆ་ནས་ཨ་ནི་དེ་ཡང་ཆོས་ལུགས་པ་ཅིག་ཡིན། ལོ་རྒྱུས་དང་དེ་ནི་ཅིག་གཞུང་བཀའ་པོད་ལྔ་ལ་དྲི་ལ་དྲི་བ་ཤེས་མཁན་ཅིག་ཡིན་རེད་བ། དེ་ཡིན་དུས་སྐབས་ལ་རྒྱལ་བ་ལྔ་པ་ལ་ཡ་ལོ་རྒྱུས་ཐོག་ལ་ཅིག་བལྟ་ན་ཨ་ནི་ཞེན་ཁོག་ཡོད་ཟེར་ནས་ཡོད། དེ་ཆོས་ཐོག་ལ་མ་རེད། དེ་ནི་འཇིག་རྟེན་གྱི་ཞེན་ཁོག་དེ་རེད་བ། ག་རེ་བྱས་ནས་ཞེན་ཁོག་ཡོད་ཟེར་ན། ཁོ་རང་གི་དགའ་ལྡན་ཕོ་བྲང་ཟེར་བ་ནས་བཟུང་སྟེ་དགེ་ལུགས་པ་དེ་གང་ལ་གང་འཚམ་ཅིག་དར་ཁྱབ་ཆེན་པོ་བཏང་ཡོད་རེད། རྒྱུ་མཚན་དེ་རེད། ད་དེ་ང་ཚོ་ཆོས་ཀྱི་ཐོག་ལ་སྐད་ཆ་ཅིག་བཤད་དགོས་དུས་སྐབས་ལ་ཆོས་ཀྱི་ཁྲིམས་ནང་བསྡད་ནས་མ་གཏོགས་འགྲིག་གི་མ་རེད། འོ་ན་རི་བོ་དགེ་ལུགས་པའི་གི་ད་ལྟ་བར་དུ་རྒྱལ་བ་ལྔ་པ་ཟེར་དེ་ཨ་ནི་ཅི་ག་སོ་ཕྱག་བྱ་ཡུལ་གྱི་ཡུལ་དང་དད་པའི་ཞེ་སོགས་ཀྱི་གནས་ཅིག་ལ་བརྩི་གི་ཡོད་རེད་ཟེར་ན་ཡང་བརྩི་གི་མ་རེད། མི་བརྩི་བའི་རྒྱུ་མཚན་ག་རེ་ཟེར་ན་རྒྱལ་བ་ལྔ་པ་གིས་བྲིས་བཞག་རྒྱུ་གི་དབུ་མ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད། དེ་ཚོ་གདན་ས་ཁག་སུ་འདྲ་ཅིག་གིས་དེ་ལྟ་གི་ཡོད་མ་རེད། རེད་བ། ཅི། ད་ ད་ཐ་མ་ཐ་ཤོས་དེ་ཁོ་རང་གི་ཨ་ཕའི་སྔ་ཕྱི་ཞལ་རྒྱུན་དེ་ཚོ་ནོར་འཁྲུལ་ནོར་ཡོད་མདོག་མདོག་བྱས་བྱས་གང་ལྟར་ཅིག་ལམ་རིམ་འཇམ་དབྱངས་ཞལ་ལུང་བརྩམས་པ་དང་དེ་ཚོ་གི་ཅིག་ཤག་པོ་ཕུལ་བ་ལ་སོགས་པ་དེ་འདྲ་བྱས་པ་རེད། རེད་དེ། ད་རྒྱ་ནག་པོ་གི་ལོ་རྒྱུས་སྙིང་པོ་སྔོག་རྒྱ་ནག་པོ་གི་ལོ་རྒྱུས་སྙིང་པོ་སྔོག་དགོས་འདུག་རྒྱལ་བ་རིན་པོ་ཆེ། ད་ལོ་རྒྱུས་སྙིང་པོ་སྔོག་དགོས་བྱུང་ན། ཐོག་མར་དེ་ཨ་ནི་པའི་ག་ཟེར་དགོས་རེད། ད་ཆོས་གཞི་ངན་སེམས་ཀྱི་འཐབ་རྩོད་དེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱིས་བྱས་པ་རེད། དེ་ག་འདྲ་ཟེར་ནས་བྱས་པ་རེད་ཟེར་ལབ་ན། སྤྲུལ་སྐུ་གྲགས་པ་རྒྱལ་མཚན་དང་ཨ་ནི་རྒྱ་ནག་པོ་ཁོ་རང་གཉིས་ཆ་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་རྒྱལ་བ་བཞི་པ་ཡོན་ཏན་རྒྱ་མཚོ་རེད་བ། སོག་པོ་སྤུ་གུ་དེ་གི་ཡུལ་གྲུ་ནང་སླེབས་པ་རེད། རྒྱལ་བ་བཞི་པ་ཡོན་ཏན་རྒྱ་མཚོ་ཡུལ་གྲུ་ནང་སླེབས་པ། ཡུལ་གྲུ་ནང་སླེབས་ཡོང་དུས་སྒང་ལ་གང་ལྟར་ཐ་མ་ཐ་ཤོས་དེ་ལ་ཡ་རྒྱ་ནག་པོ་དེ་ག་རེ་ཟེར་ད་ལྟ་རྒྱལ་བ་བཞི་པ་ཡོན་ཏན་རྒྱ་མཚོ་གི་ངོས་འཛིན་བྱས། ཨ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་དེ་ནས་སྤྲུལ་སྐུ་དགེ་ལེགས་དཔལ་བཟང་ཟེར་གི་ཡོད་རེད་བ། པཎ་ཆེན་རིན་པོ་ཆེ་པཎ་ཆེན་བསོད་ནམས་གྲགས་པ་གི་སྐུ་རྒྱུད་སྤྲུལ་སྐུ་དགེ་ལེགས་དཔལ་བཟང་ཟེར་གི་ངོས་འཛིན་བྱེད་མཁན་རྣམ་པ་གཉིས་ཆ་དེ་སུ་རེད་ཟེར་ན་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་ཆགས་ཀྱི་ཡོད་རེད། དེ་འདྲའི་ཅིག་བྱས་བྱས་གང་ལྟར་ཤེས་ཡོན་གྱི་ཐོག་ལ་བྱས་ན་ཆོས་ཀྱི་ཐོག་ལ་བྱས་ན་གང་ལྟར་དགེ་ལུགས་པའི་ནང་ལོགས་ལ་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་གྲགས་ཆེ་བ་ཅིག་རེད། དེ་དུས་སྐབས་རྒྱ་ནག་པོ་སོག་པོའི་རྒྱལ་པོ་གི་ཨ་ནི་སྟོབས་ཤུགས་ལ་བརྟེན་བྱས་དགའ་ལྡན་ཁྲི་པ་གསང་བ་ཟིན་པ་རེད་དེ། ལྷ་སའི་སྨོན་ལམ་ཆེན་པོ་ཅིག་ཚོགས་ནས་དགེ་ལུགས་ཀྱི་ཚོགས་དགོས་དུས་སྒང་ལ་དགེ་ལུགས་པ་ཚོ་གི་ཨ་ནི་ཞབས་དྲུང་མཐོ་ཤོས་དེ་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་ལ་སྦྱར་བ་རེད། དེ་དུས་ནས་བཟུང་སྟེ་ད་མ་ཁ་ཕྲག་དོག་གི་འགོ་དེ་ནས་བཙུགས་པ་རེད། དངོས་གནས་བཤད་ན་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱིས་རྒྱ་ནག་པ་ཁོ་རང་ལ་གསུང་ཆོས་ཞུས་ཡོད་རེད། རེད་པ། ཡར་བླ་མ་བརྩི་གི་ཡོད་རེད། ཡིན་བླ་མ་བརྩི་གི་གཅིག་པུ་གཅིག་ཕན་མ་རེད། བླ་མས་ཀྱི་སློབ་མ་མ་བརྩི་ན་བླ་སློབ་ཀྱི་དམ་ཚིག་ཟེར་ཡས་དེ་བླ་མ་དང་སློབ་མ་གཉིས་ཆ་ལ་ཡ་ཅིག་འབྲེལ་བ་ཡོད་དགོས་རེད་མ་གཏོགས་ཅིག་སློབ་མ་གཅིག་པུ་སྐོར་ལ་ཡོད་ཡ་ཅིག་རྩ་ནས་ཡོད་མ་རེད། དེ་འདྲ་ཞིག་མི་འདུག་ག་ལ། སྡེ་སྲིད་བསོད་ནམས་རབ་བརྟན་ཟེར་ཅིག་ཡོད་རེད་པ། རྒྱ་ནག་པ་གི་ཕྱག་མཛོད་རེད། དེ་དུས་སྐབས་ལ་སྡེ་སྲིད་ལ་བསྐོ་བཞག་བྱས་པ་ར། གོང་ཞུས་བསྟན་འཛིན་ཆོས་རྒྱལ། སྡེ་སྲིད་བསྐོ་བཞག་བྱས་མི་འདུག་ག་ལ། ཨ་ནི་པས་ག་ཟེར་དགོས་ད་ཆོས་གཞི་ངན་སེམས་ཀྱི་འཐབ་རྩོད་བྱས། ནོར་སྲུང་ནོར་བུ་ཟེར་འདི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ནང་གི་མ་པར། བྱས་ཙང་ནོར་སྲུང་ནོར་བུ་དང་ཨ་ནི་ག་ཟེར་དགོས་སྡེ་སྲིད་བསོད་ནམས་རབ་བརྟན་རྒྱ་ནག་པ་གསུམ་གྱི་གྲོས་བསྡུར་བྱས་བྱས་གང་ལྟར་བཀྲོངས་བཅུག་པ་རེད། སྤྲུལ་སྐུ་གྲགས་པ་རྒྱལ་མཚན། འོ་སྤྲུལ་སྐུ་གྲགས་པ་རྒྱལ་མཚན་བཀྲོངས་བཅུག་པ་རེད། བཀྲོངས་པའི་སྐབས་ལ་ཡང་ཏོག་ཙམ་ཅིག་ཆམ་པ་འདྲ་པོ་ཏོག་ཙམ་བཞེས་ཅིག་ནང་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་སྐུ་དེ་དང་འཁེལ་ཏེ་ཨ་ནི་མདུང་བཏབ་པ། མདུང་བརྒྱད་ཐམ་པ་བཏབ་པ་རེད། མདུང་བརྒྱད་བརྡབས་ཡོང་དུས་སྒང་ལ་ཨ་ནི་ཐ་མ་ཐ་ཤོས་དེ་ལ་ཡང་ག་རེ་ཟེར་དགོས་ད། ཨ་ནི་ད་མདུང་གཅིག་པུ་གཅིག་བརྡབས་ནས་ང་བསད་ཐུབ་མ་རེད། ཨ་ནི་ཁྱོད་རང་གིས་ངའི་ཁ་ནང་དར་བཟུང་ནས་བཀྲོངས་ཤིག་ཡོད། དེ་འདྲའི་བཀྲོངས་པ་ཡིན་ན་བཀྲོངས་ཐུབ་རེད། ག་རེ་ཡིན་ཟེར་ལབ་དེ་ཨ་ནི་ཚེ་རབས་སྐྱེ་བ་འདི་འདྲ་ཅིག་སྐབས་ལ་ཡང་ངས་འབུ་གྲིབ་མ་ཅིག་ཁ་ནང་ལ་བཙག་པ་བཙུགས་ནས་ཨ་ནི་འདུག་སེ་བཀྲོངས་མྱོང་ཡོད། དེ་གི་ལས་ཀྱི་རྣམ་པར་སྨིན་པ་དེ་ད་ལྟ་ཡོད་ནི་ཡོད། ད་ལས་མ་ཤེས་པ་དང་མི་འཕྲོད་པ་ཟེར་དེ་དེ་བ་ར། ལས་དགོས་པ་རེད། སྤྱིར་བཏང་གི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་དེ་བསམ་བཞིན་དུ་དེ་ནི་བི་ཀའི་ད་ཅི་རྡོ་རྗེ་ཤུགས་ལྡན་གྱི་དྲག་པོ་སྐུ་ལས་བཞེངས་ཡག་གི་དུས་ལ་བབས་པ་རེད་པ། འདུལ་འཛིན་གྲགས་པ་རྒྱལ་མཚན་གྱིས་རྗེ་བདག་ཉིད་ཆེན་པོ་གི་སྐུ་མདུན་ནས་ཞལ་ཁས་བླངས་དམ་བཅའ་བཟུང་ནས་དུས་ནས་བཟུང་སྟེ་བྱས་པ་རེད། རེད་དེ་ད་ག་ད་རྐྱེན་ངན་མང་པོ་འཕྲད་དགོས་འདུག་པ། དེ་འདྲ་རེད། གང་ལྟར་བསམ་པ་ངན་པ་བཞག་ཚུགས་པ་བཙོང་མཁན་ནི་ཁོ་ཚོ་རེད། དེ་ཡང་ག་རེ་ཤེས་པ་རེད། ཁུངས་ལུང་ཡོད་མ་རེད། ལོ་རྒྱུས་ཡོད་མ་རེད། སྐྱག་རྫུན་རེད། ཁུངས་ལུང་ཡོད་རེད། འདི་ཚོ་གི་ད་ལྟ་དེ་ནོར་སྲུང་ནོར་བུ་དང་དེ་ཚོ་དྲངས་ནས་ཀྱི་བཀྲོངས་བཞག་རྒྱུ་དང་ཨ་ནི་པས་རྒྱ་ནག་པོ་དང་ཚང་མ་འབྲེལ་བ་ཡོད་པ་དེ། དེ་ནས་སྤྱི་བཏང་དཔལ་མོ་རོགས་པ་ཟེར་འདི་འདི་འདུག་པ། འདི་ཚོ་ན་ཡང་གསལ་པོ་ཞེ་པོ་ཞིག་གསལ་གི་རེད་དེ། འདི་ཅི་བྱས། དེ་མ་ཡིན་པའི་གི་གླེང་སློང་བཞད་པའི་རྡོ་རྗེ་གིས་བརྩམས་བཞག་རྒྱུ་དང་གང་ལྟར་བོད་ཀྱི་ལོ་རྒྱུས་མང་པོ་དང་ཡོད་རེད་དེ་ཚོ། དེ་ནས་བདུད་འཇོམས་རིན་པོ་ཆེ་གི་ལོ་རྒྱུས་དེ་ཚོ་ནང་ཡོད་རེད། དེ་ཚོ་བསམ་བཞིན་དུ་བཀྲོངས་བཞག་རྒྱུ་དེ། ཕྱིས་སུ་ཨ་ནི་དོ་ཀི་ལོ་ཡི་བོད་བཟང་དེ་ཚོ་ནང་རྒྱ་ནག་པ་གི་ད་སྡེ་སྲིད་དགེ་ལེགས་ཀྱིས་བྲིས་པ་རེད། སྡེ་སྲིད་དགེ་ལེགས་ཀྱིས་བྲིས་ཀྱི་འདུག་པ་ལ་དེ་ཚོ་ག་རེ་ཟེར་དགོས་རེད། འདི་རེད། ད་ཨ་ནི་རྒྱ་ནག་པ་གི་ཤེས་ཀྱི་མེད་པ། ཨ་ནི་ཅི་ག་རེ་ཟེར་དགོས། ཁོ་རང་རྒྱ་ནག་པ་ན་ནས་ཚར་བྱས་པ། ཨ་ནི་ན་ཐོད་ཁ་འགྲོ་དུས་སྒང་ལ་ཐོད་ཁ་འགྲོ་རེས་བྱེད་དུས་སྒང་ལ་ཨ་ནི་ནད་ཡམས་འགོ་ནད་ཚ་འགོ་ཡས་དེ་འདྲ་རེད་ཤག་ཐོད་མ་ཡོང་ཟེར་ཡས་དང་སྐད་ཆ་མང་པོ་བཤད་པ་རེད། གང་ལྟར་སྡེ་སྲིད་བསོད་ནམས་རབ་བརྟན་དང་ནོར་སྲུང་ནོར་བུ་དེ་ཚོ་གི་ནག་ཉེས་དེ་ཕར་བཀབ་ཡས་ཀྱི་དོན་དག་ལ་ཨ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་སྨོན་ལམ་ལོག་པ་དང་དེ་འདུག་ཇི་ཡིན་ཟེར་ན་ཨ་ནི་མི་ག་ས་དམ་མེད་དམ་འཛིན་གྲགས་པ་རྒྱལ་མཚན་གྱིས་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ་བསྟན་དང་འགྲོ་བ་ཀུན་ལ་ཚུལ་བཞིན་མགོན་སྐྱོབ་དཔུང་གཉེན་པ་ཐོབ་ལོ་ཟེར་གྱི་ཚིག་དེ་རྒྱ་ནག་པོ་གི་བསམ་པ་ངན་པ་བཞག་ཚུགས་པ་ཐུབ་བྱས་པ་རེད་བ། དེ་ཁོ་མ་བོད་མི་མང་གི་དེ་ཧ་མ་གོ་གི་དོན་དག་ལ་དེ་སྐྱེས་པ་རེད་བ། བཀབ་ཡག་ཆེད་དུ། འོ་མི་མང་བཀབ་ཡག་གི་ཆེད་དུ། དེ་ནི་ད་བྱས་ཙང་ཁ་ཤས་ཀྱི་ལོ་རྒྱུས་ཅིག་ཧ་མ་གོ་གི་བདག་ཆེན་བསོད་ནམས་རིན་ཆེན་དེ་ཚོ་ཨ་ནི་རྒྱ་ནག་པོ་གི་ད་དེ་རུ་ག་ས་སྦྱིན་སྲེག་སྐྲག་བྱས་ཨ་ནི་གཏེར་བདག་གླིང་པ་དང་རིག་འཛིན་གདོང་དྲུག་དེ་ཚོ་གི་ཨ་ནི་དཔེ་སྦྱིན་སྲེག་སྐྲག་ལ་མང་པོ་བྱས་པ་རེད། དྲག་པོ་ལས་མང་པོ་བྱས་པ་ཡིན་ནའི་ལག་མ་ཁེལ་བ་རེད། དེ་མི་ཙམ་མེད་པ་བཟོས་ནས་ལོ་40་གི་རྗེས་ལ་གཞི་ནས་བདག་ཆེན་བསོད་ནམས་རིན་ཆེན་ཤི་བ་སྐྱག་རྫུན་རེད། བདག་ཆེན་བསོད་ནམས་རིན་ཆེན་ཟེར་ཡ་དེ་ཚོ་རྒྱ་ནག་པོ་གི་སྐབས་དེ་དུས་སྐབས་ལ་བྱུང་བཞག་ཅིག་གི་དེ་ནི་ས་ཕྱོགས་ཀྱི་གོང་མ་དངོས་གནས་དྲང་གནས་ཀྱི་དེ་ནི་འཇམ་དབྱངས་ཀྱི་རྣམ་སྤྲུལ་ངོ་མ་དེ་རེད་ཟེར་ནས་ད་ཁོ་ཡི་ལོ་རྒྱུས་ཐོག་ལ་ཡོད་འདྲ་རེད། འོ་དེ་ཁོང་ཐོག་མར་ཡ་སྐུ་བཞེངས་དེ་རེད་བ། དེ་ནས་དེའི་ཤུལ་ལ་ཡ་བདག་ཆེན་ཀོ་ཀོ་བློ་གྲོས་པས་ག་ཟེར་བ་ད་ཁ་ཚན་དེ་བ་མང་པོ་དྲངས་སོང་དེ་ཚོ་ཁུངས། འདི་གནད་འགག་ཟེར་མཁན་མི་འདུག་ག་ན་དེར། ད་ངེད་ཀྱིས་མདོར་བསྡུས་ནས་ག་རེ་བཤད་རེས་བྱེད་དགོས་རེད་ཟེར་ལབ་ན། རྒྱ་དམར་པོ་ཟེར་དེ་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས་པ་རེད། དབང་ཆ་ཆ་ཚང་ཁོ་རང་ལག་པ་ཡོད་རེད། དབང་ཆ་ཡང་ཆེན་པོ་རེད། ད་ག་ཟེ་དེ་འདྲ་མ་རེད། རེད་བ། དེ་རིང་ཁ་སང་གི་རྒྱལ་བ་རིན་པོ་ཆེ་གི་རྡ་རམ་ས་ལ་དེ་ནས་ཁ་ཧོང་ན་བཏང་ཕེབས་ཕེབས་བཤད་དེ་འདྲ་མ་རེད། མི་མང་ལ་ཁ་དམག་རྒྱག་ནས་ཅི་ཡོད་དེ་ཟེར་ནི་མ་རེད། ཁོ་རང་ཚོ་དམག་ཡོད་རེད། ཚང་མ་ཡོད་རེད། དེ་བྱས་མི་འདུག་གང་ལ་ག་རེ་བྱས་པ་རེད་ཟེར་ན། རྒྱ་དམར་པོ་གི་ཞི་ལུགས་ཞི་སྟངས་དེ་ཚོ་ལ་ཡང་ཨ་ནི་མང་པོ་ཅིག་སྣང་འགྲོ་གི་ཡོད་མ་རེད། མ་འགྲོ་བ་ཡིན་དུས་གང་ལ་དངོས་སུ་དྲག་པོ་དམག་རང་བཏང་བྱས། ཨ་ནི་ག་སུ་གུ་ར་དེ་ཇོ་ནང་གི་དགོན་པ་འདི་ཁྲིད་དོ། འདི་ག་གཏན་ནས་མ་གཏོགས་དེ་རིང་ཁ་སང་ཆུ་ནས་དེ་བྱེད་ཀྱི་མི་འདུག་འདི་རེད། འདི་འདུག་ཇོ་ནང་པའི་དགོན་པ། འདི་ཟེར་བ་ག་སུ་ན། ག་རེ་ཟེར་ན་དེ་དུས་སྐབས་ལ་ཨ་ནི་དམག་མི། སོག་པོ་དམག་དང་བོད་པ་དམག་ནས་བསྡོམས་བྱས་ཨ་ནི་དམག་མི་ཁྲི་གཉིས་ལྷག་ཙམ་ཅིག་བཏང་བྱས། དེ་ནས་ཇོ་ནང་གི་དེ་དུས་ག་རེ་ཟེར་ན་གཙང་པ་རྒྱལ་པོ་ལ་འབྲེལ་བ་ཆེན་པོ་ཡོད་མཁན་གྱི་ཇོ་ནང་དགོན་པ། ཏཱ་ར་ནཱ་ཐ། དེ་ལ་ད། ཏཱ་ར་ནཱ་ཐ་དགོན་པ། རྟག་བརྟན་ཕུན་ཚོགས་གླིང་ཟེར་ལབ་འདུག་དེ་སིལ་བུ་ཁོ་ཡོད་རེད། རྟག་བརྟན་ཕུན་ཚོགས་གླིང་ཨ་ནི་གྲྭ་པ་ཕལ་ཆེ་བ་ཅིག་བསད་པ་རེད། དགོན་པ་དེ། དགའ་ལྡན་ཕུན་ཚོགས་གླིང་ཟེར་ནས་ཟེར་ཚོ་དགེ་ལུགས་པ་ལ་བརྗོད་པ་རེད། ད་ལྟ་དེ་ངོ་མ་ག་འདྲ་རེད། ད་བོད་ལ་ཡོད་རེད་དེ། དགའ་ལྡན་ཕུན་ཚོགས་གླིང་ཟེར་གྱི་ཡོད་རེད། བོད་ལ་ཡར་སྟོད་ཡོང་ནས། སྟོད་རྫོང་། ཨོ་སྟོད་ཡོང་ནས་རེད་ཆགས་དགོས་རེད། དེ། ག་ཟེར་ན་ཨ་ནི། རྟག་བརྟན་ཕུན་ཚོགས་གླིང་ཟེར་དེ་ལ་དགའ་ལྡན་ཕུན་ཚོགས་གླིང་ཟེར་རྒྱུ་གྲྭ་པ་མང་ཆེ་ཅིག་བསད་པ་རེད། དེ་ག་གཙང་པ་རྒྱལ་པོ་དང་འབྲེལ་བ་ཆེན་པོ་འདུག་ཟེར་དེ་རེད་ད། དེ་ཅིག་ཡོད་རེད། དེ་ནས་ད་ལྟ་སྒོ་ཆེན་འཛམ་གླིང་རྒྱན་ཟེར་གྱི་ཡོད་རེད། དཀར་མོ་འཛམ་གླིང་རྒྱན། སྒོ་ཆེན་འཛམ་གླིང་རྒྱན་ཟེར་གྱི་ཡོད་རེད། དེ་འདྲའི་གི་ནང་ལོགས་ལ་ནི་གྲྭ་པ་7000ལྷག་ཙམ་བསད་པ་རེད། གསལ་པོ་ཞིག་ནས་གསུངས་འདུག་གྲྭ་པ་7000ལྷག་ཙམ་དམར་གསོད་བྱས་པ་རེད་ལབ་འདུག་བྱས་ཙང་། དགོན་པ་ཕལ་ཆེར་བོད་གང་ག་བསྡོམས་ནས་200ལྷག་ཙམ་ཅིག་བསད་པ་རེད། ག་ས་ཤི་བ་རེད། དེ་འདྲ་བྱས་དུས་སྒང་ལ་ཨ་ནི་དཀར་མོ་པོ་དེ་དུས་ག་རེ་ཟེར་དགོས་རེད། མར་ཁམས་ནས་མར་བུད་བྱས་ཨ་ནི་བོད་ཀྱི་ཁེར། དཀར་མོ་པོ་དང་དེ་ནས་སི་ཏུ་རིན་པོ་ཆེ་དེ་ཚོ་མར་བོད་ཀྱི་ཁེར། བོད་ནས་ཨ་ནི་བོད་ནས་མར་སོ་འཇང་ས་ཐང་རྒྱལ་པོ་ཟེར་དེ་གི་ལ་ཡ་ཕར་སྐྱབས་འཇུག་ཞུ་རྒྱུ་ཁེལ་བ་རེད། དེ་ནས་འཇང་ས་ཐང་རྒྱལ་པོ་ལ་སྐྱབས་འཇུག་ཞུས་བྱས་འཇང་ས་ཐང་རྒྱལ་པོ་གིས་དམག་མི་200000གྲ་སྒྲིག་བྱས་པ་རེད། དམག་མི་200000གྲ་སྒྲིག་བྱས་བྱས་ཨ་ནི་བོད་ལ་ཡ་དམག་གཏོང་གྲབས་བྱས་པ་རེད། བོད་ལ་དམག་གཏོང་གྲབས་བྱེད་དགོས་དུས་སྒང་ལ་དེ་ནས་ཨ་ནི་འཇང་དཀར་མོ་པོ་གིས་ཨ་ནི་ངའི་མི་གཅིག་གིས་དེ་དག་ལ་ཡ་ཨ་ནི་ད་མི་བསད་ཁྲག་སྦྱོར་གྱི་ལས་འགུལ་དེ་ཚོ་དུས་ནམ་ཡང་བརྩམ་མ་དགོས་ཟེར་ནས་གང་ལྟར་མི་བསད་ཁྲག་སྦྱོར་གྱི་ལས་བོད་མེད་པ་བཟོ་དགོས་རེད་པ། ཨོ་དེ་འདྲ་བྱས་ནས་དེ་རེད་འཇང་དཀར་མོ་པོ་བཀག་པ་རེད། ཨོ། བྱས་ཙང་དེ་འདྲའི་གི་དེ་ཚབས་ཆེན་གྱི་དངོས་གནས་དྲང་གནས་ཀྱི་གྲྭ་པ་གཅིག་པུ་ལ་7000ཙམ་བསད་ཡོང་དུས་སྒང་ལ་ད་མི་མང་ག་ཚོད་ཙམ་སོ་སོ་ཤོར་ཡོད་རེད། དེ་ཚོ་དངོས་ཡོད་རང་རེད་མ་གཏོགས་ཅིག་དེ་ལ་ཡང་ཁ་བཏང་སྐད་ཆ་བཤད་རྒྱུ་ག་མ་རེད། བྱས་ཙང་དེ་འདྲའི་མི་གཅིག་རེད་པ། ད་ལྟ་ཁོ་ཚོ་གི་བཀག་མེད་ཟེར་ནས་བཤད་གི་འདུག་བ། ངས་བལྟས་པས་ད་ཁོ་རང་ཚོ་གི་བཙན་བྱོལ་ནང་ལ་ནུས་པ་ཡོད་ཚད་ད་དཔལ་འབྱོར་གྱི་ཐོག་ནས་ན་རེད། ཆབ་སྲིད་ཀྱི་ཐོག་ནས་ན་རེད། ད་བྱེད་རྒྱུ་ཡོད་མ་དེ་ཆོས་ལུགས་ཀྱི་ཐོག་ནས་ན་རེད། ད་བྱས་རེད་བ། རེད་དེ། དེ་འདྲའི་བྱས་ན་ད་དམར་གསོད་བཏང་མེད། དམག་མི་བཏང་མེད། དེ་ནས་བཙོན་བཅུག་མེད་ཟེར་དེ་དེ་ཟེར་དགོས་ས་ར། དེ་རེད། ག་ཟེར་ན་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཟམ་གདོང་བླ་མས་ཀྱིས་མི་ཆོག་པ་བཟོས་ཡོད་མ་རེད་ཟེར། བཀག་འགོག་བྱས་ཡོད་རེད། མི་ཆོག་པ་བཟོས་ཡོད་མ་རེད་ཟེར་སྐད་འདུག་ད་དེ་ཡོང་གི། དེ་རེད། ཨོ་དེ། གལ་སྲིད་མི་ཆོག་པ་བཟོས་ཡོད་ནི་ཁོ་རང་ཚོ་དགོན་པ་དེ་ཚོ་གཏན་བསྡད་འདུག་ཟེར་བ་དང་ད་ག་ན་དམག་བཏང་མེད་ཟེར་བ་ལ། རེད་རེད་རེད། ཨོ་དེ་དུས་ཁོ་ལ་དམག་བཏང་ཡོད་རེད། དེ་དམག་བཏང་ནས་བྱས་ཙང་རྒྱལ་བ་དཀར་མོ་པོ་འོ་ད་འདུག་སེ་འཇང་ས་ཐང་རྒྱལ་པོ་གི་དམག་མི་200000ལྷག་ཙམ་དེ་བཀག་སྡོམ་བྱས་བྱས་ཨ་ནི་རྩ་ནས་བཀག་པོ་དམག་རྩ་ནས་བཏང་ཡོད་མ་རེད། ཨོ་དེ་ཡིན་དུས་སྒང་ལ་ཨ་ནི་ཅི་ད་དེ་ནས་བཟུང་སྟེ་དགའ་ལྡན་ཕོ་བྲང་གི་སེམས་འོག་ཏུ་ཟིན་པ་རེད། བྱས་ཙང་འདི་ལོ་རྒྱུས་ནུས་པ་དེ་སྔོག་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གིས་དེ་ནི་རྒྱ་དམར་པོ་ཟེར་དེ་ཞེ་པོ་ཅིག་ཡིན་ཟེར་ནས་དེ་ག་དུས་ཡིན་ཁོ་རང་འོང་དོ། བྱས་ཙང་དེ་འདྲ་ཅིག་མ་རེད། རེད་བ། མི་མང་འབུམ་ཕྲག་མང་པོ་བོད་ཤ་ཁྲག་གཅིག་པའི་བོད་མི་མང་འབུམ་ཕྲག་མང་པོ་ཅིག་མི་སེར་ལག་དམར་མགོ་འདེད་མཁན་ཅིག་རེད། གསལ་པོ་ཞིག་ནི་རེད། ཆོས་ཀྱི་ཐོག་ནས་དེ་ལ་ཡ་ཅིག་དད་པ་ཡིད་ཆེས་བྱེད་ཐུབ་ཡ་ཅིག་མེད་པ་ཞིག་རེད། དྲང་པོ་བཤད་ན། དེ་འདྲ་ཡིན་དུས་སྒང་ལ། ད་འདི་དུས་རབས་21སླེབས་པ་ཡིན་ན་ཡང་ད་དུང་མི་ལོ་400ལྷག་ཙམ་གྱི་ལོ་རྒྱུས་འདི་བཤད་བྱས་ཨ་ནི་འཛམ་བུ་གླིང་གི་ནུབ་ཕྱོགས་མི་ཚང་མ་ལ་བཤད་ནས་ཨ་ནི་བས་རྒྱ་དམར་པོ་བཀག་ཡོད་རེད་ཅི་བྱས་ཡོད་རེད་ཟེར་དུས་དངོས་གནས་དྲང་གནས་ཞུས་ནས་ཁོང་བཤད་མཁན་རང་ནི་བས་ངོ་ཚ་དགོས་ཡ་ཅིག་རེད། རེད་བ། དེ་ཚོ་ལོ་རྒྱུས་ལྟ་བ་ན་ཁོ་རང་གིས་ཨ་ནི་པའི་ཤོག་སྟེང་སྐོར་དེ་ནས་དགའ་ལྡན་ཁྲི་པ་གཅིག་གིས་ཨ་ནི་པའི་ག་ཟེར་དགོས་རེད་ཡ། དགའ་ལྡན་དགོན་པ་ལ་ཨ་ནི་འཇིག་རྟེན་པའི་ལྷ་ཞིག་བསུ་ཤག་དེ་ནས་གསུངས་ཤག་དེ་འཇིག་རྟེན་པའི་ལྷ་དེ་དོལ་རྒྱལ་མ་གཏོགས་འགྲོ་ས་ག་བ་ཡོད་རེད་ཟེར་གྱི་དེ་འདྲ་ཤེས་ཀྱི་འདུག་བ། བྱས་ཙང་སྐད་ཆ་དེ་འདྲ་གི་དངོས་ནས་ཡོང་བ་རེད། ད་དངོས་གནས་མེད་ལ་སོགས་དངོས་ངོ་དེ་གཅིག་རེད་བ། གནས་སྤོ་དེ་ལ། འདི་ཚོའི་གི་ལོ་རྒྱུས་གནས་བབ་དངོས་རིགས་ཤིག་ནས་ཨ་ནི་དེང་སང་གི་དཔེ་ཅིག་ཆོས་ལུགས་ཟེར་མཁན་དེ་རྩ་ནས་ཀྱི་ཨ་ནི་ཅིག་དེ་ལ་ཡ་ཨ་ནི་ཅིག་ཞེན་ཁོག་ད་ག་འདྲ་ཆོས་ཟེར་དེ་ཚོ་གནས་ཚུལ་ཆེན་པོ་མཐོང་མཁན་གྱི་དེང་སང་གི་མི་བསམ་པ་ནང་ལྷད་མེད་པ་དེ་འདྲའི་གི་མི་རིགས་ཀྱི་ལྟ་བ་ཡོད་མཁན་མང་པོ་ཅིག་དེ་ཚོའི་གི་ནང་བསམ་བློ་ནང་བླུགས་བྱས་ག་འདྲ་པར་ཐེ་ཚོམ་ག་ཚོད་བཟོ་གི་འདུག་པ། འདི་ཁ་དམག་དང་མ་སོགས་བཏང་བྱས། རེད། དེ་ཚོ་ཧ་ཅང་གི་གདུག་རྩུབ་ཆེན་པོ་ཞིག་མཐོང་གི་ཡོད། བྱས་ཙང་ལོ་རྒྱུས་ངོས་ནས་དེ་ལ་ཞིག་མངོན་གྱི་ཡོད་རེད། དེ་ཀྱང་མ་ཟད་དེ་ནི། ད་ལྟ་འདི་ཤེས་སོང་ཁ་ཚན་དེ། ད་ལྟ་འདི་འདུག་ཡོད་འདི་འདི་འདི་བྲིས་བཞག་ད་ལྟ་འདི། འདི་ལ་ག་རེ་ལབ་འདུག་སྲས་ཀྱི་ལྡེ་མིག་ཟེར་ལབ་འདུག་དངོས་གནས་བཤད་ན་འདི་གད་སྙིགས་སྒང་རང་རེད། གད་སྙིགས་སྒང་རང་ཡིན་པ་རྒྱུ་མཚན་ག་རེ་རེད་ཟེར་ལབ་ན། ཐོག་མར་འདི། འདི་རེད་ག་སོང་། གདན་ས་སོགས་ལ་ཡ་བྲིས་ཞུས་ཟེར་ནས་དགག་པ་རྒྱག་ཞུས་ཟེར་ནས་བཤད་པ་རེད་པ། བཤད་ང་འདི་དགོས་ན་ཚོགས་འདུ་ཚོགས་བྱས་མཐའ་མ་དེ་ལ་དགའ་ལྡན་ཤར་རྩེ་གྲྭ་ཚང་གི་ལོས་པ་རེད། རྩོམ་སྒྲིག་པ་ནས་དགའ་ལྡན་ཤར་རྩེ་གྲྭ་ཚང་བཤད་ཟེར་ད་ཤར་རྩེ་གྲྭ་ཚང་ལ་རྒྱུས་ཡོད་རེད། ག་རེ་རེད་ཟེར་ན་འདི་ཁོ་ཚོ་བསམ་པ་ངན་པ་ཞིག་ནས་མ་ང་བཏང་གོ། མཐའ་མ་དེ་ད་དགའ་ལྡན་ཤར་རྩེ་ལ་བོས་ཀྱི། མདོར་བསྡུས་ནས་བཤད་ན་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཨ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་སྐུ་ཐོག་སོང་གི་རེད་ལ་རེད་པ། ཁྲ་བྱང་ཆུབ་ཆོས་འཕེལ་ཁྲ་ཚེ་བརྟན་དཔལ་ལྡན་དེ་ནི། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་རྗེ་བཙུན་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་ཁོང་ད་ལྟ་མཆོག་སྤྲུལ་ཚང་མ་ཐམས་ཅད་ཀྱི་དེ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་གི་མགོ་ཡིན་ནི་དེ་རེད་ལ། ག་ཟེར་གོ་དེ་མ་གཏོགས་ཡོད་མེད་པ་ཅིག་རེད། དངོས་གནས་དྲང་གནས་བཤད་ན་ཆོས་འཇིག་རྟེན་ག་འདྲ་ཅིག་སྤྱིར་བཏང་བོད་མི་མང་རེད་དེ་ནི། དེ་ལས་དངོས་སུ་ཁ་གཏད་དེ་ཤར་རྩེ་གྲྭ་ཚང་ལ་བཅར་བསྡད་ཀྱི་ཡོད་རེད། བཅར་དེ་ནས་བསྡད་ནས་བྲིས་འདི་ཡོངས་སུ་རྫོགས་པའི་བསྟན་འགྲོ་དྭངས་ཤིང་རྒྱ་མཚོ་ལ་དགག་པ་རེད། ཆ་ཚང་མ་གཏོགས་ཅི་ཡང་ཡོད་མ། དེ་ཡང་དགག་པ་དེ་ཡང་རྡ་རམ་ས་ལ་གི་ཧ་མོ་མི་ལྔ་གི་ཅི་ཡ་ཚོ་མི་ལྔ་ཡོད་རེད་ཟེར་རོ། མི་ལྔ་དེ་གི་ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་བསྟན་འགྲོ་དྭངས་ཤིང་རྒྱ་མཚོ་ལ་དགག་པ་རྒྱག་ཅིག་གི་སྐད་ཆ་བྱེད་པ་དེ་ཚོ་ཕ་རྒན་གྱི་སྐད་ཆ་ཚང་མ་ད་འདི་ལ་བཤད་ཡོད་རེད། རེད་པ། དེ་ག་ནང་བཞིན་འདི་ལ་ག་རེ་བཤད་ཡོད་རེད། གཙང་པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་10པ་མཆོག་གིས་བསྟེན་གྱི་མ་རེད། མི་བསྟེན་པའི་རྒྱུ་མཚན་ག་རེ་ཟེར་ལབ་ན། ཨ་ནི་བཀྲ་ཤིས་ལྷུན་པོ་གི་བཅའ་ཡིག་ཆེན་པོ་དེ་ཨ་ནི་པཎ་ཆེན་ལྷ་ཁྲོམ་ཆེན་པོ་གི་ནང་ལོགས་ལ་པར་རྒྱག་ཤག་སྐྱེས་འོང་། ད་དེ་ཚོ་གི་ཞེ་པོ་ཅིག་ཤེས་མདོག་དང་འཇོན་མདོག་བྱས་ནས་ཨ་ཏི་ཚེ་རིང་ཟེར་མཁན་ཅིག་འདུག་ཨ་དེ། ཅིག་འདུག་ཨ་དེ་དགེ་ལུགས་ཆོས་ཅིག་ཟེར། དེ་ཡི་ཤེས་འོང་གྲོས་ཚོགས་ལ་གཏམ་བཤད་བྱེད་འོང་། ངོ་ཚ་ཡ་གི་གནས་པ་དཀོན་མཆོག་ཅི་ཧ་གོ་བ་མ་རེད། འདི་ག་རེ་རེད་ཟེར་ལབ་པ་ཡིན་ན། བཀྲ་ཤིས་ལྷུན་པོ་ནི་བཅའ་ཡིག་ཆེན་པོ་དེ་སུས་བྲིས་པ་རེད་ཟེར་ན་པཎ་ཆེན་བསྟན་པའི་དབང་ཕྱུག་ཟེར་མཁན་དེ་བྲིས་པ་རེད། སྐུ་ཕྲེང་8པ་བསྟན་པའི་དབང་ཕྱུག་ཁོང་ག་དུས་བྲིས་པ་ཟེར་ན་དགུང་ལོ་21ལ། སྤྱིར་བཏང་བྱས་ན་དེ་བྲིས་མཁན་ཁོང་མ་རེད་ཟེར་གྱི་ཡོད་རེད་བ། ག་དགུང་ལོ་21སྐབས་ལ་ཨ་ནི་གཞན་དག་ཚོ་གིས་བྲིས་བྱས་གང་ལྟར་དེ་ན་བྱས་པ་རེད། དེ་ཁོ་རང་གིས་ལྷ་རྡོ་རྗེ་གཞོན་ནུའི་བཀའ་ལུང་བྱས་ཡོད་རེད། པཎ་ཆེན་བསྟན་པའི་དབང་ཕྱུག་ནང་ལ་ནན་པོ་བྲིས་ཀྱི་ཡོད་རེད། ག་འདྲ་ཟེར་ནས་བྱས་ཡོད་རེད་ཟེར་ལབ་ན་བསྟན་པའི་དབང་ཕྱུག་གིས་ཨ་ནི་པའི་ག་རེ་ཟེར་དགོས་རེད། ད་ཅིག་མི་མང་པོ་ཅིག་ཁ་ལ་བཏགས་ཨ་ནི་ཆུང་ཆུང་དེ་བཀའ་གདམས་བྱས་སྐུ་ཕྲེང་དྲུག་པ་དང་དེ་ཚོ་བསྟེན་པ་རེད་བ། དྲུག་པ་བདུན་པ་དེ་ཚོ་བསྟེན་པ་རེད། བརྒྱད་པའི་གི་དེ་བྱས་པ་རེད། བྱས་ནས་འདི་སྐོར་ལ་ཁོ་གིས་བཅའ་ཡིག་ཆེན་མོ་ནང་ལ་བྲིས་ཡོད་རེད་དེ། རེད་བ། ཨ་ནི་ཁོ་རང་གིས་ཆོས་སྐྱོང་གཞན་སེལ་བྲག་དེ་བྱས་པ་རེད། གཞན་སེལ་བྲག་གི་འདི་སྐོར་ལ་ད་སུ་གཅིག་གིས་བཤད་ནས་མ་ངེས་པ་རེད་ཁོ་གིས། ཨ་ནི་གཞན་སེལ་བྲག་གི་འདི་སྐོར་ལ། གཞན་སེལ་བྲག་གི་ཉིན་མོ་དེ་ཆོས་སྐྱོང་གི་ཞལ་ཐང་ཞིག་ཁོ་ལ་ཕུལ་མཁན་བྱུང་བ་རེད། ཆོས་སྐྱོང་ཁོ་རང་གིས་འདི་རྟེན་འབྲེལ་བརྩིས་ཀྱི་བཀྲ་ཤིས་ལྷུན་པོ་སྒོ་ཆེན་མོ་ལ་བླུགས་པ་རེད། དེ་ནས་ད་ཁོ་རང་དེ་ནས་ག་རེ་ཟེར་ད་ཅིག་མང་པོ་ཅིག་དཀའ་ངལ་མང་པོ་ཅིག་གང་ལྟར་མང་པོ་ཅིག་འཕྲད་བྱས་ཨ་ནི་འདུག་སེ་ཐ་མ་ཐ་ཤུ་དེ་གང་ལྟར་ཅིག་ག་རེ་ཟེར་དགོས་རེད། ད་སོ་སོ་གི་བསམ་བློ་དེ་སོ་སོ་གིས་བཏང་མ་ཐུབ་པ་བྱས་ཀླད་པ་གང་ག་མི་གཞན་ལ་ཤོར་བྱས་ཨ་ནི་དེ་འདྲ་གི་བྱས་བྱས་གང་ལྟར་བར་ཆད་ཆེན་པོ་ཅིག་ཆགས་བྱས་དགུང་ལོ་21ལ་ཨ་ནི་དགོངས་པ་རྫོགས་པ་རེད། དེ་འདྲ་གི་བཅའ་ཡིག་ཆེན་པོ་དེ་བཀྲ་ཤིས་ལྷུན་པོ་གི་བརྒྱད་པ་ཡོད་རེད། དེ་བྱས་དུས་སྐབས་ལ་ཨ་ནི་པཎ་ཆེན་ཐམས་ཅད་མཁྱེན་པའི་གི་བཅའ་ཡིག་ཆེན་པོ་དེ་བོད་སྐད་ལྷ་ཁྲོམ་ཆེན་པོ་ནང་པར་རྒྱག་རེད། ལྷ་ཁྲོམ་ཆེན་པོ་དེ་ག་རེ་བྱས་ནས་རྒྱག་པ་རེད་ཟེར་ན་དེ་ལ་བཅའ་ཡིག་ཤོག་དྲིལ་ཟེར་ཡ་ཡོད་རེད། བཅའ་ཡིག་ཤོག་དྲིལ་ཟེར་ཡ་དེ་འབའ་ཆོས་སྡིངས་སྒང་དང་དེ་ནས་ལི་ཐང་ཞང་ཆེན་ནས་དེ་ཚོ་གི་དགོན་ཁག་མང་པོ་ཅིག་གི་ཁང་དང་དེ་ནས་མདོ་དབུས་ཁམས་གསུམ་དགོན་ཁག་མང་པོ་ཅིག་གི་བཅའ་ཡིག་དེ་འདྲ་ཡོད་རེད། དེ་བྱེད་དགོས་ཡ་ག་རེ་ཡོད་རེད་ཟེར་ན་རྒྱ་ནག་ཀྲུང་དབྱང་གཞུང་རང་ལ་བས་ཞུས་བྱས། ཨ་ནི་རིག་གནས་གསར་བརྗེ་གི་སྐབས་ལ་ཡང་བླ་མ་སྤྲུལ་སྐུ་དེ་ནས་ལོ་ཆུང་ཆུང་མང་པོ་ཅིག་གིས་ཤེས་ཡོན་གྱི་གོ་སྐབས་མ་རག་ནས་དེ་ཚོ་ལ་གོ་སྐབས་སྤྲད་ཡས་ཀྱི་ཆེད་དུ་ཨ་ནི་བོད་མི་རིགས་ཀྱི་ཆོས་རིག་གཞུང་དེ་ཚོ་རྩ་དོན་གཞི་བཞག་གི་ཐོག་ནས་ཨ་ནི་ལྷ་ཁྲོམ་དེ་སྤྲད་པ་རེད། དེ་སྤྲད་མི་དེ་སྐོར་ལ་བཅའ་ཡིག་ཆེན་པོ་དེ་པར་དེ་བཀྲམ་གི་ཡོད་རེད། དེ་བཀྲམ་དགོས་ཡ་ག་རེ་ཟེར་ལབ་ན་སྔ་ཆད་ཀྱི་དགོན་པ་གྲྭ་ཚང་གི་ལམ་དང་ལུགས་སྲོལ་དེ་ཚོ་ཤེས་ཡས་ཀྱི་དོན་དག་སྔ་ཆད་ག་རེ་ཡིན་པ་དེ་མི་རབས་གསར་པ་ལ་གོ་བ་སྤྲད་ཡས་ཀྱི་དོན་དག་རེད། བྱས་ཙང་ཁོང་གིས་རྒྱབ་པ་རེད། དེ་དུས་སྐབས་ལ་བཀྲམ་གོ། ད་ཁོ་ཚོ་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་བསྟེན་པ་ཡིན་ན་དེ་བཀྲམ་གི་མ་རེད་པ་ཟེར་ན་དེ་ཁུངས་ལུང་མེད་པའི་ངོ་ཚ་བྲལ་བའི་སྐད་ཆ་རེད། གཙང་པཎ་ཆེན་ཐམས་ཅད་མཁྱེན་པའི་གི་སྐུ་ཕྲེང་9པ་དང་10པ་ཁོང་རང་ཚོ་གི་གསུང་འབུམ་ནང་ལ་རྡོ་རྗེ་ཤུགས་ལྡན་བསྟེན་པ་ནི་ཁ་གསལ་པོ་ཞིག་ནས་ཡོད་རེད། ཁོ་ཚོ་གི་བཀྲ་ཤིས་ལྷུན་པོ་བཅའ་ཡིག་ཆེན་པོ་ནང་ལ་ཧ་ར་ཡོད་པ་དེ་མི་རབས་མང་པོ་གོང་ལ་ཡོད་པ་དེ་ཕར་སྟོན་ཡོང་མ་རེད་པ། དེ་སྟོན་མཁན་དེ་ཁོ་རང་ཚོ་རེད། ཁོ་རང་ཚོ་ཞུ་འདེད་བྱེད་དགོས། ག་རེ་ཞིག་སྟོན་དགོས། དཔེར་ན། རྒྱལ་བ་འཕྲིན་ལས་རྣམ་རྒྱལ་ཟེར་མཁན་དེ་རྗེ་རིན་པོ་ཆེ་གི་རྣམ་ཐར་ཆེན་པོ་རྩོམ་མཁན་ཟེར་བ། ས་རཱ་སྨད་ཀྱི་རྒྱལ་དབང་མཛོད་རྩོམ་མཁན་དེ་རེད། གདན་ས་དེ་ཡིག་ཆ་གི་བདག་པོ་རེད། རེད་པ། དེ་ཡིན་དུས་སྐབས་ལ་དེ་གི་ཨ་ནི་རྗེ་རིན་པོ་ཆེ་གི་རྣམ་ཐར་རྩོམ་དགོས་དུས་སྐབས་ལ་ཨ་ནི་ཁྱོད་ཚོ་རྡོ་རྗེ་ཤུགས་ལྡན་ལ་བསྟོད་པ་ཅིག་བྲིས་ཡོད་རེད། ཞུ་གི་དེ། སྤྱིར་བཏང་སྐྱེས་བུ་ཆེན་པོ་གསུམ་གྱི་གསུང་འབུམ་ལ་ལྟོས་ཞེས་ཞུ་གི་འདུག་ཞུ་དེ་ཡོད་དེ་མ་སྟོན་རེད། དེ་ལས་གཞན་དག་ཅིག་ལོས་དེ་འདྲ་ཡི་ངོ་ཚ་ཁྲེལ་མེད་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། ཧ་མོ་པཎ་ཆེན་སྐུ་ཕྲེང་10པ་གི་ཨ་ནི་པའི་གསུང་འབུམ་དེ་གི་ནང་ལོགས་ལ། ད་ལྟ་ཁོང་གི་སྐོང་གསོལ་དེ་ཡོད་རེད། དེ་རྡ་རམ་ས་ལ་ཡ་ཨ་ནི་ཕར་བསྟན་ཡག་གི་ཐབས་ཤེས་ནུས་པ་སྣ་ཚོགས་བྱས་ཡིན་ནའི་ཕན་ཐོགས་བོད་ལ་སྦྱར་བ་རེད། རེད་པ། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་གི་རྩོམ་ཡག་དེ་ག་རེ་རེད་ཟེར་ལབ་ན། བཀྲ་ཤིས་ལྷུན་པོ་གི་འདི་རེད། ག་སོང་ན་རྩེ་མགོན་ཁང་གི་ཀོན་ནེ་དེ་དང་ཨ་ནི་འདི་སྒང་ལ་ཕྱག་མཛོད་རེད་པ་སྟག་ལྷ་མོ་ཅིག་ཟེར་གི་འདུག་ཁོང་རང་རྣམ་པ་གཉིས་ཀྱིས་ཨ་ནི་མཆོད་རྟེན་གྱི་ཞལ་ཐང་ཆུང་ཆུང་ཞིག་བཞེངས་བྱས་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ཞུས་ད་བ། ཨ་ནི་ཁྲུས་ཆུ་འདི་དུས་ཀྱི་གཙང་པོ་གནང་ཟེར་དུས་སྐོར་ལ་ཁོང་ག་རེ་གསུངས་ཡོད་རེད། ཁྲུས་ཆུ་འདི་དུས་ཀྱི་འགྲིག་གི་མ་རེད། ང་ལ་དངོས་གནས་དྲང་གནས་ཀྱི་དཀའ་ངལ་འཕྲད་པའི་སྐབས་ལ་དངོས་མཐོང་ལག་ཟིན་ནུས་པ་ཐོག་ནས་དེ་ནི་གྲོགས་དང་འཕྲིན་ལས་རོགས་པ་ཞེ་དྲག་གནང་སོང་ཟེར། དེ་ཡིན་དུས་སྐབས་ལ་བྱས་པ་ཅིག་ཡིན་ད། ད་ལྟ་དེ་ཤོག་གུ་26་གྲངས་49་གི་དེ་གཙང་པ་རེད། དེ་ཚོ་དེ་འདྲ་ཡིན་ཆེད་ཀྱི་རྫུན་བཤད་བྱེད་མ་དགོས་པར་ད་གཞན་དུ་ཨ་ཅང་ཅིག་ཞིབ་ཏུ་ཞིག་ལོ་རྒྱུས་ལས་སྔ་མོ་ཡོད་པ་ཚང་མ་མར་སྟོན་དགོས་པ་རེད། དེ་ག་ནང་བཞིན་གྱི་ད་ལྟ་ཡོངས་འཛིན་གླིང་རྡོ་རྗེ་འཆང་གིས་ཝཱ་ར་ཎ་སི་ལ་ཡ་ཨ་ནི་སྤྱིར་བཏང་ཆོས་སྐྱོང་དགེ་ལུགས་པ་རེད་པ། དགེ་ལུགས་རིག་པའི་ཝཱ་ར་ཎ་སི་དགེ་ལུགས་ཚོགས་པ་གིས་ཞུས་པ་རེད། ཨ་ནི་པེ་ཅིན་རྒྱལ་བའི་སྐོར་ལ་ཨ་ནི་དགེ་ལུགས་པ་གི་མཆོད་རྟེན་སྤྱི་ལ་ཡ་བསྟོད་པའི་གི་འདི་ཅིག་ཏུ་བྱེད་རོགས་བྱོས། འདི་ཅིག་བྱེད་རོགས་བྱོས་ཞུས་པ་རེད། དེ་བྱེད་དུས་སྐབས་ལ་ཨ་ནི་ཁོང་ལ་ཡ་ཞུ་དགོས་དུས་སྐབས་ལ་ཁོང་གིས་ནི་སྐྱེས་བུ་གསུམ་པའི་གསུང་འབུམ་གྱི་ཨ་ནི་རྡོ་རྗེ་ཤུགས་ལྡན་གྱི་དེ་ང་ལ་ཡོད། ཡི་གེ་དེ་ཚོ་ཡོད། དེ་སྲིད་ཞི་མོ་ཟེར་དེ་སྐོང་གསོལ་ཅིག་ཡོད་རེད། དེ་ན་ཡོད་རེད། མཆོད་རྟེན་སྤྱི་ལ་བསྟོད་པ་དེ་ན་ཡོད་རེད། སྲིད་ཞི་མོ་ཟེར་དེ་ཞི་བོ་ཤེས་རིག་པ་ཁང་གི་པར་བརྒྱབ་བྱས་དེ་ན་ལ་གླིང་རྡོ་རྗེ་འཆང་གི་དེ་རྡོ་རྗེ་ཤུགས་ལྡན་གྱི་བསྟོད་པ་དེ་ཁོ་ཚོ་མར་བཏོན་ཡོད་རེད། དེ་འདྲའི་ཞིག་ནས་དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ལ་ཞེན་ཁོག་ཡོད་མཁན། མི་རིགས་ཀྱི་ལྟ་བ་ཡོད་མཁན་རེ་རེ་གཉིས་གཉིས་ཤིག་ནས་རྡ་རམ་ས་གི་ལས་ཀ་བྱེད་སྟངས་དེ་ཚོ་པི་ཀའི་ཁ་སོགས་བླ་བྲང་སྒེར་གཅིག་གི་ཁོང་ཚོ་དེ་བོད་སྤྱི་ཡོངས་ཁོ་རང་རྒྱལ་རབས་ལོ་རྒྱུས་ཀྱི་བསམ་བློ་བཏང་བ་གང་བསམ་བློ་མ་བཏང་བ་དེ་འདྲ་བྱས་པ་ཡིན་ཙང་། སེམས་ཀྱི་གཏིང་ནས་དེ་ནི་བློ་ཕམ་ཡོང་ཡག་ལ་ཞེན་པ་ལོག་གི་གནས་སྟངས་དེ་འདྲ་ཆགས་དགོས་རེད་མ་གཏོགས་ཅིག་གི་མི་ང་འདྲ་པོ་ཅིག་ཡིན་ན་ཅིག་གང་ཅིག་ཤེས་ཡ་དང་དེ་འདྲ་ཅིག་གང་མེད་ཙང་ཁྲི་ལ་ཁྲི་མ་ཤེས་པ་དངོས་ཡོད་གནས་ཚུལ་རང་གི་ཐོག་ནས་མཐོང་བ་བྱས་ཨ་ནི་ཁོ་ཚོ་གི་ཞེན་ལོག་ཞེ་སྡང་དེ་ཚོ་མཐོང་ནས། ད་རིང་ཁ་སང་ལ་ཆ་བཞག་ན་ཅིག་འཛམ་བུ་གླིང་སྡིངས་ཆ་ག་བའི་ནི་མི་ཅིག་ཡིན་ན་ཤེས་དགོས་ཡ་གི་གནས་སྟངས་དེ་འདྲ་རེད་མ་གཏོགས་ཅིག་གི་ང་ཚོ་ལྷ་རྡོ་རྗེ་ཤུགས་ལྡན་གཟུགས་མེད་ལྷ་ཅིག་གི་དེ་དག་ལ་འདི་འདྲ་བྱེད་པ་དེ་རྩ་བ་ནས་ག་དུས་ཡིན་ན་ཤེས་དགོས་དེ་འདྲ་མེད། ཅི་ལྟར་ལོ་རྒྱུས་དེ་འདྲ་རེད་ལ། ད་ཁ་སང་འཇར་མ་ནི་ལ་ཨ་ནི་ང་རང་ཚོ་གི་ཕ་གི་ལ་ཅིག་བདེན་པའི་ར་སྤྲོད་བྱས་བསྡད་པའི་ཁ་ཐུག་དེ་ག་རང་ལ། ཨ་ནི་ཁྱེད་རང་གིས་ཨ་ནི་ཕ་གི་ལ་རྒྱ་ཆེན་མ་བསྟེན་ནས་ཏཱ་ལའི་བླ་མ་གི་ཕྱོགས་ཀྱི་མི་མང་འདི་ཚོ་ལ་ཨ་ནི་ཕ་གི་ལ་སྐད་ཆ་བཤད་ཡག་གི་ཐབས་ཤེས་རབ་དང་རིམ་པ་རེ་ཅིག་བྱས་ནས་འགྲོ་བསྡད་ཀྱི་འདུག་ཨ། ལགས་སོ། ཁོ་རང་ཚོ་གིས་ཨ་ནི་ཕ་གི་ལ་བསམ་གཞིག་ག་རེ་ཞིག་གཏོང་གི་རེད་ཟེར་བ་ཡིན་ན། ཨ་ནི་རྒྱ་ཆེན་བསྟེན་མཁན་དེ་ཨ་ནི་བོད་མི་རིགས་ལ་འགལ་ཟླ་བཟོ་མཁན། ཨ་ནི་བོད་མི་རིགས་ཀྱི་རིག་གཞུང་བོད་མི་རིགས་ལ་ཞེན་ཁོག་རྩ་བ་ཉིད་ནས་མེད་དེ་འཇོག་ཅིག་རྒྱ་མི་གུང་ཁྲན་གྱི་ལག་འདྲེ་རེད་ཟེར་དེ་ནི་བཤད་བསྡད་ཀྱི་ཡོད་རེད་བ། ད་དེ་ལ་ཁྱེད་རང་གིས་ཡིན་གཅིག་མིན་གཉིས་ཀྱི་དེ་ཕ་གི་ལ་ཅིག་འབྲེལ་བ་བྱས་ནས་བསམ་བློ་ག་རེ་འདྲ་ཅིག་དྲན་གྱི་འདུག་ག་རེ་འདྲ་ཅིག་སྐོར་ལ་གཙོ་ལ་འབྲེལ་བ་བྱས་ནས་ཕན་ཐོགས་ག་རེ་ཡོད་རེད་དྲན་གྱི་འདུག་ལགས་སོ། ད་དེ་ཁྱོད་རང་གི་དྲི་བ་དེ་གནད་ལ་འཁེལ་བ་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ལབ་ན། དེ་ནས་2013ལ་དེ་ནས་ང་ཚོ་ཞང་རེ་དགའ་ལྡན་ཉིན་བྱེད་འཛིན་སྐྱོང་ཚོགས་པ་བཀའ་ཡི་དཔལ་ལྡན་ཚོགས་འདུ་གིས་གསུངས་པ་རེད། ཁ་ནང་གི་རྨ་ཁ་དེ་ཁ་ནང་གསོ་དགོས་རེད་ཟེར་ནས། བྱས་ཙང་བོད་པའི་རང་གི་དཀའ་ངལ་དེ་བོད་པས་སེལ་དགོས་འདུག་ཟེར་ལས་འགུལ་སྤེལ་བ་དེ་ད་ལྟ་གོང་དུ་གསུངས་པ་དེ་རེད། དེ་ནས་རྡ་རམ་ས་ལའི་ངོས་ནས་དེ་ནས་དངོས་གནས་ཀྱི་ཆོས་ཤེས་ངག་གསལ་གྱི་ཐོག་ལ་ཨ་ནི་ཤེས་ཀྱི་ཡོད་རེད་པ། ཨ་ནི་ལགས་སོ། ཅིག་དུས་ཆེན་དེ་ཉིད་རེད་ཟེར་དུས་སྐོར་ལ་ཨ་ནི་དངོས་གནས་ཀྱི་ཅིག་ཁ་སོ་བར་ཅིག་ཨ་ལས་གང་ཡང་མ་ཤེས་ཡིན་དུས་ཚོད་ལ་དངོས་གནས་དྲང་གནས་ཀྱི་ཅིག་མདའ་སེ་རུ་རྒྱག་དགོས་ཡ་རེད་ཅིག་དེ་འདྲ་གི་ཞེད་སྣང་རབ་ཅིག་བསྐུར་ཡོད་རེད། རེད་པ། དེ་དངོས་ཡོད་རེད། ཡིན་ན་ཡང་ད་ངེད་ཀྱི་ཨ་ད་བར་དུ་ག་རེ་ཟེར་དགོས་རེད་ཅིག་དྲ་ཐོག་ཚོགས་པ་ལ་དེ་བ་ལ་འཛིན་ཡིན་ན་འདྲ་འདུག་གང་ལྟར་བོད་སྐད་རྒྱ་མི་ནི་དེ་བ་ཡིན་ན་ཨ་ནི་བོད་པ་མང་པོ་ཅིག་ལ་ཡ་མཉམ་དུ་ཅིག་ཕར་འགྲོ་ནས་སྐད་ཆ་རེ་ཅིག་བཤད་ཀྱི་མེད་ཐབས་བྱེད་ཀྱི་ཡོད། བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ཟེར་ན། ང་ཚོ་སྐད་འབོད་རྒྱག་ཡ་དེ་འཛམ་བུ་གླིང་སྡིངས་ཆ་ཐོག་ལ་རྒྱག་ཡ་དེ་ང་ཚོ་བོད་པའི་གི་ཁོར་ཡུག་ནང་ལ་རྩ་ནས་བཤད་སྲོལ་མེད་པས། རེད་པ། དམངས་གཙོ་རྒྱལ་ཁབ་ཀྱི་ཁྲིམས་ཅིག་གི་འོག་ལ་ཡ་དེ་ཅིག་གཞི་བཟུང་ཐོག་ནས་ཨ་ནི་ང་ཚོ་སྐད་ཆ་དེ་བཤད་པ་ཡིན་ན་ང་རང་ཚོ་ལ་ཡ་སྤྱི་ཚོགས་ནང་ལོགས་ལ་དེ་ཙམ་ཅིག་གི་ག་སོ་ད་ཅིག་གནོད་སྐྱོན་ཆེན་པོ་རུ་ཡོང་གི་མ་རེད་བསམ་བྱས་ཁྲིམས་ཐོག་ནས་རྒྱལ་ཁབ་ཅིག་གི་ཁྲིམས་གཞི་བཞག་བྱས། ཨ་ནི་དེ་དུས་སྐབས་ལ་དངོས་སུ་བཤད་མཁན་གྱི་མི་དེ་ཚོ་ལ་བཤད་དགོས་ཡ་དེ་ག་རེ་ཟེར་ལབ་ན། བོད་པ་མི་ཟེར་དེ་ད་རེས་བཤད་པ་ནང་བཞིན་རེད། དེ་ནས་དགའ་ལྡན་ཕོ་བྲང་ཟེར་དེ་གི་དངོས་གནས་ཀྱི་ལོ་རྒྱུས་ཀྱི་ཐོག་ལ་གཉའ་གནོན་ཆེ་ཤོས་ཀྱི་དེ་ནས་ཅིག་བླ་བྲང་དེ་གི་ཟིན་བྱས་གང་ལྟར་ཆོས་བརྒྱུད་ཆེན་པོ་ལྔ་མདོ་དབུས་ཁམས་གསུམ་ཡོངས་སུ་རྫོགས་པ་གང་ག་དེའི་འོག་ལ་ཉར་བྱས་རེད་པ། ཉར་གི་དེ་སྐོར་ལ། ཅིག་ དངོས་གནས་ཀྱི་མི་རིགས་ཀྱི་ལྟ་བ་ཆོས་དང་རིག་གཞུང་གི་ཐོག་ལ་སྐད་ཆ་ཅིག་བཤད་ནས་དྲང་པོ་བདེན་པ་ཅིག་བཤད་མི་འདུག་པ་ལ་དེ་ཚོ་ཚང་མ་ཐམས་ཅད་ཨ་ནི་ནག་ཉེས་ཀྱི་ཞྭ་མོ་རེ་རེ་གཡུག་ཅིག་ཨ་ད་བར་དུ་སླེབས་པ་རེད། དེ་ཚོ་གི་ཨ་ནི་མཛུབ་གུ་བཙུགས་ས་ཅིག་ལ་ཡང་བཙུགས་ཐུབ་ཡོད་མ་རེད། དཔེ་ཆ་བཞག་ན་རེད་བ། ད་ལྟ་དཔེ་ཆ་བཞག་ན་ཚོགས་གཙོ་ལགས་དེ་ཚོ་ཤེས་མདོག་ཁ་ཚང་མ་ཤེས་ཀྱི་རེད། ཧ་མོ། དེ་ནས་ཁམས་པ་མི་གི་ཐོག་ནས་དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་གཙོ་བོར་བྱས་པའི་ཁམས་པ་མི་ཚོ་ཁག་13་དེ་ཚོ་ཚང་མ་གི་བླ་ཆེན་དང་མི་ཆེན་མང་པོ་ཅིག་ད་སོ་སོ་གི་ཤི་གི་ལོ་མ་ལ་བསྡད་བྱས་ཨ་ནི་ཆོས་རིག་གཞུང་མི་རིགས་དེ་ཚོ་དཔེ་ཡག་པོ་ཅིག་སྲུང་སྐྱོབ་བྱེད་ཡའི་དོན་དག་ལ་འབད་བརྩོན་མང་པོ་བྱས་བྱས་གང་ལྟར་སྐད་ཆ་མང་པོ་ཅིག་བཤད་ཡོང་བ་རེད། འོན་ཏེ་བ་ལ་དེ་ཚོ་ལ་ཡ་ཨ་ནི་རྒྱ་དམར་ནག་གི་ཕོ་ཟ་ཡ་དང་གང་ལྟར་ཅིག་དཔེ་མི་སྡུག་འདྲ་མིན་སྣ་ཚོགས་ད་ཅིག་བཟོས་ཡོད་རེད། ལགས་སོ། དེ་ཡི་ནང་ལོགས་ལས་ཁམས་པ་མི་རྒན་ཕལ་ཆེ་བ་ཅིག་གིས་ཨ་ནི་དཔེ་རྒྱལ་བ་རིན་པོ་ཆེ་མ་རེད། རྒྱ་ལོ་དོན་གྲུབ་རེད། རྒྱ་ལོ་དོན་གྲུབ་ཟེར་ཟེར་གོ་ར་མང་པོ་ཅིག་ཟེར་གོ་རེད། དེ་ཚོ་ཚང་མ་དེ་ངས་འདུག་ས་ད་དེ་ནོར་ཡོད་རེད། ག་འདྲ་ཞིག་ནས་ནོར་ཡོད་རེད་ཟེར་ལབ་ན། ཨ་ནི། རྒྱལ་བ་ལི་ཐང་པ་ཅིག་ཡོད་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་ཧ་མོ་དམག་སྤྱི་ཅིག་རེད། ཁོང་གི་ལོ་རྒྱུས་དེ་ངས་ཧ་གོ་རེད་བ། དམག་སྤྱི་ཡིན་དུས་སྐབས་ལ་ཨ་ནི་ཁོ་རང་གིས། ད་རྒྱ་ལོ་དོན་གྲུབ་ཀྱི་ཨ་ནི་མི་རིགས་ནང་ཁུལ་ལ་གཏོར་ཡག་ཆུ་བཞི་སྒང་དྲུག་རྩ་མེད་བཟོ་སྟངས་ཨ་ནི་ཅིག་གནོད་སྐྱེལ་སྟངས་དེ་ཚོ་ཚང་མ་དང་ཅིག་ཤེས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཞུ་ག་འགྲོ་གི་ཡིན་ཟེར་ལབ་པ་རེད། ཨོ་ཡ། ཞུ་ག་འགྲོ་ཡིན་ལབ་དུས་སྐབས་ལ་ཨ་ནི་ཁམས་པ་མི་དེ་ཚོ་མ་འགྲོ་ཕན་ཐོགས་ཀྱི་མ་རེད་ཟེར་ལབ་ནས་ཉན་ཡོད་མ་རེད། འགྲོ་བ་རེད། ཞུ་ག་འགྲོ་དུས་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཆ་ཚང་ཞུས་པ་རེད། ཁོང་ལ་ཡིད་ཆེས་ཡོད་རེད་བ་ད། རེད། ཡིད་ཆེས་ཡོད་ར་མོ་ཅིག་བྱེད་ཀྱི་རེད། ཅིག་སྤུན་ཀྱག་གི་ཕྱོགས་ཞེན་དེར་བྱེད་ཀྱི་མ་རེད་བསམ་བྱས་རེད་བ། ཡག་པོ་ཅིག་བཟོ་དགོས་བསམ་རེད། ཞུ་དགོས་དུས་སྐབས་ལ། ཆ་ཚང་བཤད་ཀྱི་ཐ་མ་ཐ་ཞིག་འགྱོད་པ་གིས་མ་བྱས་ན་ཁྱོད་རང་བྱས་ནས་འགྲིག་གི་རེད་བ། སྐད་ཆ་དེ་བཤད་དགོས་དུས་སྐབས་ལ་ཕར་འགྲོ་བྱས་ཤི་རི་གུ་རི་སླེབས་དུས་སྐབས་ལ་དུས་སྔ་ཕན་ཆད་སྤྱན་རས་གཟིགས་རང་གི་བསམ་བློ་དེ་ཡོད་རེད་བ། ཨོ་རེད། སྙིང་རྗེ་ཞིག་དྲངས་པ་རེད། ཨོ་ཡ། དེ་དང་ལོ་རྒྱུས་ཡོད་རེད། དེ་ག་ནང་བཞིན་གྱི་དེ་འདྲའི་རིམ་པ་ཅིག་བཏང་གི་དུས་སྐབས་ལ་གང་ལྟར། དངོས་གནས་དྲང་གནས་ཀྱི་ག་ཟེར་དགོས་རེད་ཅིག་ན་ཚ་ལ་མཛུབ་གུ་བཙུགས་ཐུབ་ཡོད་མ་རེད། འོ་འདི་ཟེར་ནས་ང་ཚོ་ད་ལྟ་སྤྱི་ཚོགས་མུ་མཐུད་ནས་རྙོག་དྲ་ལྷག་བསྡད་དེ་རེད། བྱས་ཙང་ང་ཚོ་གི་འདི་ག་རེ་རེད་ལབ་ན་མི་མང་ངོས་ནས་དངོས་གནས་ཀྱི་ག་ནས་ནོར་ཡིན་པ། སུ་གི་ནོར་འཁྲུལ་ཡིན་པ་ནི་ང་ཚོ་ཤེས་ཐུབ་ཡོད་མ་རེད། འདི་མ་ཐུབ་ཡོད་ཙང་དེ་དེ་འདྲའི་གི་ནོར་བ་ལ་ང་ཚོ་བོད་པའི་གི་ནང་ལོགས་རྙོག་དྲ་ལངས་མི་འདུག་ག་ལ་བོད་པའི་མི་མཉམ་དུ་སྐད་ཆ་བཤད་དགོས་རེད་པ། སྐད་ཆ་བཤད་མི་འདུག་ག་ལ་ང་ཚོ་གི་ངས་ལབ་ཀྱི་ཡོད། ང་ཚོ་བོད་པ་ཡིན་པའི་ཆ་ནས་མཐུན་པའི་གི་ཆ་ཡོད་རེད། མ་མཐུན་པའི་ཆ་ཡོད་རེད། ང་ཚོ་གི་མཐུན་པའི་ཆ་དེ་ག་རེ་རེད་ཟེར་ལབ་ན་ཆོས་རིག་གཞུང་མི་རིགས་ཀྱི་ལྟ་བ་ཡུལ་སྲོལ་གོམས་གཤིས་ཚང་མ་དེ་ང་ཚོ་མཐུན་པའི་གི་ཆ་རེད། མི་མཐུན་པའི་ཆ་དེ་ག་རེ་རེད་ཟེར་ལབ་ན་ཁྱོད་རང་ཚོ་གི་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་གསུང་ཚད་ཚང་མ་དེ་བདེན་པ་ཡིན་དྲང་པོ་ཡིན་ལབ་ཀྱི་ཡོད་རེད། ང་ཚོ་གི་སྔ་ཆད་གསུངས་བཞག་པ་མང་པོ་ཡོད། དེ་ཚོ་དྲངས་ཏེ་གི་འདི་འདྲ་ཅིག་གསུངས་པ་ལ་དེ་ནི་རྙོག་དྲ་འདི་འདྲ་ཅིག་བཟོས་སོང་། འགོག་རྐྱེན་འདི་འདྲ་ཅིག་བཟོས་སོང་། ད་དུང་ཡིན་ནའང་འདི་དང་འདི་ཞིག་བཟོ་གི་འདུག་བྱས་ཙང་རྒྱལ་བ་རིན་པོ་ཆེ་གི་གསུང་ཚད་གང་ག་ཉན་ན་ཧ་ཅང་དགའ་གི་འདུག་ང་ཚོ་བོད་པའི་ནང་ལ་རྙོག་དྲ་མ་གཏོགས་ཅིག་གི་ཞི་བདེ་ལྷིང་འཇགས་ཡོང་གི་མི་འདུག་བྱས་ཙང་འདི་བཀའ་གསུང་ཅི་སྒྲུབ་རྩ་ནས་བཤད་ཐུབ་ཀྱི་མེད་ཟེར་ང་ཚོ་འདི་བཤད་ཀྱི་ཡོད། དེ་ཡིན་དུས་གང་ལ་དེ་ཁྱོད་རང་ཚོ་གི་ང་ཚོ་བཤད་རྒྱུ་འདི་བདེན་པ་རེད་ད། ག་རེ་རེད་ནོ་ཁྱོད་ཚོ་ལྟ་དགོས་རེད་ཟེར། ང་ཚོ་མཐུན་པའི་གི་ཆ་འདི་ཚོ་གླེང་བྱས་པ་ཡིན་ན་ང་ཚོ་ལྟ་བ་གུ་ཡངས་བསམ་བློ་གུ་ཡངས་ཅིག་གི་ཐོག་ནས་གླེང་བ་ཡིན་ན་ནང་བཞིན་ཅིག་ལ་བོད་པ་ཟེར་ཡོངས་སུ་རྫོགས་པ་གི་དངོས་གནས་ཀྱི་ཅིག་ག་ཚོད་ཀྱི་ཆོས་ལུགས་སོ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 ་མ་མཐུན་པ་རེད། ཆོས་ལུགས་ཟེར་དེ་སྒེར་པ་སོ་སོ་རང་གི་གནད་དོན་ཅིག་རེད་བ། སྤྱི་པའི་གི་གནད་དོན་ལ་རྩ་བའི་ཁྱད་མི་དགོས་པ་བྱས་ཆོས་ལུགས་ཟེར། སྤྱི་པའི་གི་ཐོག་ནས་ག་རེ་རེད། མི་རིགས་ཀྱི་མཐུན་སྒྲིལ་ཆོས་ག་ས་རིག་གཞུང་ཨ་ནི་ཅིག་དེ་ཚོ་ཅིག་ཡོད་ར། ད་བོད་མི་རིགས་ཀྱི་ངོ་བོ་དེ་ཚོ་ཐོག་ལ་སྤྱི་པའི་གི་སྐད་ཆ་ཅིག་བྱས་སྒྲིག་འཛུགས་ག་རེ་ཡིན་ན། ད་ཆོས་ལུགས་ཟེར་དེ་སྒེར་སོ་སོ་གི་གནད་དོན་རང་ལ་བཞག་ཡ་གི་དུས་ཚོད་ཅིག་བྱུང་ན་ང་ཚོ་ཧ་ཅང་གི་ཡག་པོ་ཡོང་གི་རེད། ཞི་བདེ་ལྷིང་འཇགས་ཡག་པོ་ཡོང་གི་རེད་ཟེར་ནས་ངས་འདི་བཤད་གི་ཡོད། ལགས་སོ། དེ་ཡིན་དུས་གང་ལ་དངོས་གནས་དྲང་གནས་ཀྱི་ད་ཅིག་བསམ་བློ་ཡོད་མཁན་དེ་ཚོ་གིས་ཁོ་སྐད་ཆ་འདི་ཉན་གྱི་འདུག་ལ་དེ་ལ་དཔག་པའི་གི་ལན་ཡང་ཡོང་གི་འདུག་ད་དེ་ཡོང་གི་འདུག་ག་ལ་ཨ་ནི་གང་ལ་གང་འཚམ་གྱི་བོད་པའི་སྤྱི་ཚོགས་དེ་ཡག་པོ་རེད་པ་ཅིག་ཆགས་གྲབས་བྱེད་ཀྱི་འདུག་ཟེར་ང་ཚོ་སྐད་འབོད་མང་པོ་བྱེད་དགོས་ཡ་དེ་རེད་པ། མ་གཏོགས་ཅིག་གིས་ང་ཚོ་ལོགས་སུ་གལ་ཡོང་བ་རེད། བོད་པའི་དངོས་གནས་ཀྱི་གོ་རྟོགས་ཡག་པོ་ཅིག་སྤེལ་ཐུབ་རོགས་བྱས་ན་བསམ་ཞེད་སྣང་བྱེད་མི་དགོས་ཡ་ཅིག་ད། མ་ཤེས་པ་ལས་ཤེས་སུ་མ་བཟོད་པ་ལས་ཟེར་ཟེར་ན་ཡག་པོ་མ་རེད། དེ་ཁྲིམས་འགལ་རེད། དངོས་གནས་བཤད་ན་འཛམ་བུ་གླིང་ག་ཡིན་ནའི་ང་ཚོ་དེ་འདྲ་བཤད་ཀྱི་ཡོད་མ་རེད་པ། ལགས་སོ། འོ་དེ་འདྲའི་ཆ་ནས་ངེད་ཀྱིས་བོད་པ་ལས་པ་འདྲ་འདྲ་ཞིག་སྐད་ཆ་བཤད་དགོས་ཀྱི་རྒྱུ་མཚན་དེ་འདྲ་ཡིན་ཟེར་ནས། ད་ཕལ་ཆེར་འོ་ད་ག་ཡིན་ཕྱིན་ཆད་ནས་དེ་འདྲ་ཡིན། ང་ཚོ་གི་ཅིག་འཛམ་བུ་གླིང་བདེ་འཇགས་ཐོག་ལ་ཅིག་སྐད་འབོད་འདི་ཨ་འདྲ་བྱས་ཏེ་ནང་བཞིན་ཅིག་ལ་ང་ཚོ་དངོས་གནས་ཀྱི་མི་ཚོ་གི་བསམ་བློ་ཡག་པོ་ཞིག་ཆགས་བྱས། ག་སོ་ཅི་གསུང་བཀའ་སྒྲུབ་ཟེར་དེ་ཚོ་མ་དགོས་པ་བྱས། ཆོས་ཟེར་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ག་སོ་རེད་ཅིག་སྤྱི་པའི་གི་ལས་ཀ་མེད་པ་བྱས། སོ་སོ་སོ་རང་གིས་བྱས། ཆོས་ཆོས་སྲིད་སྲིད་འོ་ད་དེ་འདྲ་གི་ཅིག་ཤི་ཐུབ་ན་ནི། དངོས་གནས་ཀྱི་སོ་སོ་ཡིན་ནའི་དེའི་ཐོག་ལ་ཅིག་ག་སོ་རེད་ཤེས་པ་ཡིན་ན་འདྲ་འདུག་དཀའ་ལས་རྒྱག་པ་ཡིན་ན་གང་ལྟར་དེའི་ཐོག་ལ་ཅིག་ལོ་རྒྱུས་ཀྱི་ཐོག་ལ་ཕ་གི་དྲན་གསོ་གི་རྡོ་རིང་ལ་བཀོད་དགོས་ཡ་ཅིག་མ་གཏོགས་ཅིག་གི་ནག་ཉེས་ཀྱི་ཆགས་པ་ས་དུས་ནམ་ཡང་དྲན་དགོས་མེད། དེ་སྤོབས་པ་ཆེན་པོ་ཐོག་ནས་བཤད་ཀྱི་ཡོད། ལགས་སོ་ལགས་སོ་ལགས་སོ།